ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཞེས་ཟེར་དུས་ཙམ་པ། ད་དེ་རིང་འཛམ་བུ་གླིང་རྒྱལ་ཁབ་གཞན་པ་གི་རྒྱལ་སྤྱི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་མ་ཡིན་པ། དེ་རིང་ད་ཚུར་ང་ཚོ་བོད་པ་ནང་ལོགས་ལ་ཁ་ལོག་ནས་དེ་ནས་གནད་འགག་ཆེ་བའི་གི་གནད་དོན་གཅིག་གི་ཐོག་ལ་ད་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་འདྲ་ཅིག་དེ་འདྲ་ཅིག་མཐོང་སོང་། དེ་ཡིན་ཙང་པ་འདི་གལ་ཆེན་དོན་ཆེན་དུ་བཟུང་ནས། ཨ་ནི་དེ་རིང་འདི་ནས་མར་ཞུ་རྒྱུ་ཡིན། ད་དེ་འདྲ་ཡིན་ན་གཙོ་བོ་ག་རེ་ཡིན་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཡོང་རྒྱུ་བསྡད་པའི་ཕྱི་ལོ་2026་ལོ་ལ་ད་ང་ཚོ་གི་ཅིག་དམངས་གཙོ་གི་བརྒྱུད་རིམ་གི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་ཡོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཧ་ཅང་གནད་འགག་ཆེ་བའི་གི་གནད་དོན་འགའ་ང་ཚོ་བོད་མི་ཚང་མ་གི་ཅིག་གལ་ཆེན་ལ་འཛེམས་ནས་དེ་བཞིན་གི་ཅིག་ནས་ལག་བསྟར་ཐུབ་པ་ལ་འབད་བརྩོན་བྱེད་རྒྱུ་དང་ཧ་ཅང་གི་གནད་འགག་ཆེན་པོ་ཅིག་དེ་འདྲ་ཅིག་མཐོང་བསྡད་ཡ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། དེ་གོང་ཞུས་ལྟར་ད་ཕྱི་ལོ་2026་ལོ་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ཅིག་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ། སྲིད་སྐྱོང་དང་ཨ་ནི་སྤྱི་འཐུས་དེ་ཚོ་གི་འོས་བསྡུ་ཆེན་མོ་དེ་ད་ཡོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙང་པ་ད་མ་འོངས་པར་ཅིག་འོས་མི་ལངས་མཁན་ཚོ་ཡིན་ན་ད་ལྟ་གྲ་སྒྲིག་བྱེད་ཀྱིན་པ་དང་། འོས་འཕེན་མཁན་ཚོ་ཡིན་ན་ཅིག་དེ་ལས་དོ་སྣང་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་རྣམ་པ་འདྲ་ཅིག་ཆགས་བསྡད་པ་དང་། ཅིག་དོ་སྣང་བྱེད་ཀྱི་མེད་མཁན་ཡིན་པ་ཡིན་ན་དེ་ལ་ངེས་པར་དུ་དོ་སྣང་ཆེན་པོ་བྱེད་དགོས་ཐོག་ནས་འགན་འཁུར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གྱི་ཡོད། དེ་རྒྱུ་མཚན་ཅི་རེད་ཟེར་ན། གནད་དོན་འདི་འདྲ་ཡིན་ན་ཅིག་མི་སྒེར་དང་ཚོགས་པ་བྱེ་བྲག་གི་དེ་འདྲ་གི་གནད་དོན་མ་ཡིན་པར། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདིའི་གི་ཨ་ནི་ཅི་ཟེར་གི་རེད་གོ། ཅིག་གནད་དོན་ཐག་གཅོད་བྱེད་མཁན་གི་ད་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། ང་ཚོ་གི་ཅིག་ཆེས་མཐོ་ཤོས་ཀྱི་ད་མི་སྣ་གལ་ཆེན་ཟེར་ན་མི་འདུག་གང་ལྟར་དེ་ཚོ་དམིགས་བསལ་གྱི་གཏམ་གདམ་ཡག་གི་ནི་འགྲིག་གི་དམངས་གཙོ་གི་བརྒྱུད་རིམ་གི་ཐོག་ནས་རེད་བསྡད་དུས། དེའི་ནང་ལོགས་ལ་ད་ང་ཚོ་ཚང་མ་ཅིག་མཉམ་ཞུགས་བྱེད་ཐུབ་ཀྱི་ཡོད། ད་དེ་ལ་དོ་སྣང་བྱེད་རྒྱུ་གལ་ཆེན་འཛིན་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གྱི་ཡོད་རེད། ད་ང་ཚོ་གི་དམངས་གཙོ་དེ་འདྲ་ཡིན་རྣམ་པ་ཚོ་གི་མཁྱེན་གསལ་རེད། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་དམངས་གཙོ་དང་མ་འདྲ་བ། ད་རྒྱལ་ཁབ་མང་པོ་ཡིན་ན་ཁོ་དམངས་གཙོ་གི་ཆེད་དུ། དམངས་གཙོ་གི་གཞུང་བསྐྲུན་ཡག་གི་ཆེད་དུ་མི་མང་གི་འགྲོ་སྒོ་མང་པོ་ཞིག་གཏོང་། ད་སྲོག་མང་པོ་ཅིག་ཅི་ཟེར་གི་རེད། ད་བློས་གཏོང་བྱས་པའི་གི་ཐོག་ནས་ཨ་ནི་ཅིག་འཛུགས་སྐྲུན་བྱས་པའི་གི་དེ་འདྲ་གི་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་གི་དམངས་གཙོ་འདི་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ཁྲག་ཐིགས་པ་ཙམ་ཅིག་དང་ཁོ་སྐུད་པ་ཙམ་ཅིག་མི་དགོས་པ་ཐོག་ནས། ད་རྒྱལ་བ་རིན་པོ་ཆེ་ཁོང་ཉིད་ཀྱི་ཅིག་མ་འོངས་བོད་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་དགོངས་གཞི་ཧ་ཅང་གི་རྒྱ་ཆེན་པོ་ཡུན་རིང་པོ་བཞེས་པའི་ཐོག་ནས། མཐའ་མ་དེ་ལ་ད་ཅིག་དམངས་གཙོ་ཡང་དག་པ། དངོས་གནས་དྲང་གནས་ཀྱི་དེང་རབས་དང་མཐུན་པའི་གི་ཅིག་དམངས་གཙོ་ཡང་དག་པ་གི་ཆ་ལག་ཚང་མ་ཡོད་པའི་གི་དེ་འདྲའི་གི་ད་ང་ཚོ་ལ་མར་གནང་འོང་རྒྱུ་འདི་འདྲ་ཡིན་ན། ད་ང་ཚོ་གི་བདག་པོ་རྒྱག་དགོས་དུས་རྒྱུན་སྲིང་ཐུབ་དགོས་རྒྱུ་འདི་གི་ཐོག་ནས་ང་ཚོ་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་བྱེད་དགོས་ཡ་ལ་ང་ཚོ་ཚང་མ་གི་འགན་ཡོད་པ་དེ་འདྲ་ཅིག་རེད་ནས་དུས། ད་ཅིག་འདི་གི་ནང་ལོགས་ནས་ད་རེས་ཀྱི་འོས་བསྡུ་འདི་འདྲ་ཡིན་ན་ཧ་ཅང་གི་ད་གང་ནས་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་ཚང་མ་གི་དོ་སྣང་བྱེད་རྒྱུ་དང་འགན་འཁུར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་གལ་ཆེ་བའི་གི་སྔོན་འགྲོ་གི་གནད་དོན་གཉིས་ཞུས་ན་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ད་ང་ཚོ་གི་ད་ལྟ་གི་བཙན་བྱོལ་གཞུང་ཟེར་ན་རེད། སྒྲིག་འཛུགས་ཟེར་ན་རེད། འདི་འདྲ་ཡིན་ན་ད་དེང་རབས་ཀྱི་དམངས་གཙོ་དང་མཐུན་པའི་གི་ཆ་ལག་ཆ་ཚང་ཡོད་པའི་གི་དམིགས་བསལ་གྱི་དམངས་གཙོ་གི་གཞུང་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་སྲིད་དོན་ནང་ལོགས་ལ་ཡིན་ན་གཞུང་འདྲ་མིན་སྣ་ཚོགས་ཡོད་ལེ་རེད། དེ་ཡིན་པ་ཡིན་ན་ད་གཞུང་འདྲ་མིན་སྣ་ཚོགས་ནང་ལོགས་ལ་ཡང་དག་པ་ཟེར་ནས་བརྒྱ་ཆ་100་ནས་100་ཡོད་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་གཞུང་འདྲ་མིན་སྣ་ཚོགས་ནང་ལོགས་ནས་ཅིག་ད་མི་མང་གི་འདོད་པ་སྐོང་རྒྱུ་ཟེར་ན་རེད། ད་ཅིག་འགྲོ་བ་མི་གི་ཐོབ་ཐང་གི་ད་ཅིག་གཞི་རྩའི་གི་ཅི་ཟེར་གི་རེད། རང་དབང་ཐོབ་ཐང་འདྲ་མཉམ་དྲང་བདེན་ཟེར་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ཡོངས་ནས་ད་ཕན་ཐོགས་ཆེ་ཤོས་དང་། ཨ་ནི་ཅིག་མི་མང་གི་ཅིག་ཅི་ཟེར་གི་རེད། ཅིག་རང་དབང་ལོངས་སུ་སྤྱོད་རྒྱུ་དང་ཐོབ་ཐང་ལོངས་སུ་སྤྱོད་རྒྱུ་དང་དེ་བཞིན་གྱི་འགན་འཁུར་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོང་སྤྱི་ཡོངས་ནས་ལྟ་འོང་དུས་ད་གཞུང་ལེགས་ཤོས་འདྲ་དེ་ཡིན་ན་དམངས་གཙོ་གི་ཅི་ཟེར་གི་རེད། ཅིག་ལམ་ལུགས་ཟེར་ན་མི་འདུག་སྲིད་གཞུང་ཟེར་ན་མི་འདུག་དེ་ཡིན་བསྡད་པ་དེ་ཡོངས་གྲགས་ཀྱི་ཐོག་ནས་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ང་ཚོ་གི་ད་ལྟ་གི་བཙན་བྱོལ་གཞུང་དེ་ཡིན་ན་ད་དམངས་གཙོ་གི་དེང་རབས་ཀྱི་དམངས་གཙོ་དང་མཐུན་པའི་གི་ཆ་ལག་ཡོངས་སུ་རྫོགས་པ་ཚང་བའི་གི་དམངས་གཙོ་གི་ད་ཀྱི་སྲིད་གཞུང་ཅིག་རེད། དེ་དུས་ད་དེའི་གི་ཨ་ནི་ཀྱི་མི་སྣ་གལ་ཆེ་ཤོས་དེ་འདྲ་ཡིན་ན་ད་ད་ལོ་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་ད་ཡོང་རྒྱུ་བསྡད་པའི་གི་2026་ལོ་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་རེད་འདུག་རེད་བ། ད་དེ་གཉིས་འདྲ་ཡིན་ན་ད་ལྟ་ང་ཚོར་ཆ་མཚོན་པ་ཡིན་ན་ཅིག་མ་འོངས་པ་ལ་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ག་བ་འགྲོ་མིན་ཟེར་རྒྱུ་འགོ་ཁྲིད་མཁན་གྱི་ད་ཡོད་ན་མེད་ན་གི་དེ་འདྲ་གི་ད་མི་སྣ་གལ་ཆེན་ཟེར་ན་མི་འདུག་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་སྐབས་སུ་ང་ཚོ་གི་སྲིད་གཞུང་འདི་དེང་རབས་དང་མཐུན་པའི་གི་དམངས་གཙོ་གི་ཆ་ལག་ཡོངས་སུ་ཚང་བའི་གི་སྲིད་གཞུང་ཅིག་ཡིན་དུས། ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་ གལ་ཆེ་ཤོས་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། དམངས་གཙོ་གི་རྒྱལ་ཁབ་ཅིག་ཡིན་པའི་གི་ཆ་ནས་འདི་གི་ནང་ལོགས་ན་བགྲོ་གླེང་དང་དེ་འདྲ་གི་རྒྱུན་རིང་གི་ཐོག་ནས་ཨ་ནི་ཅིག་འོས་བསྡུ་ཆི་ཟེར་གི་རེད་གོ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་དེ་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་རྒྱུ་མཚན་ཆི་རེད་ཟེར་དུས་ཙམ་པ། མི་མང་པོ་ཅིག་གིས་ད་ལྟ་ཡིན་ན་ཆི་ཟེར་གི་རེད་གོ་ཅིག་འོས་མི་མང་པོ་ཅིག་ངོ་མི་ཤེས་པ་དང་། དེ་བཞིན་གྱི་ནི་ཅིག་ཆི་ཟེར་གི་རེད་གོ་ཅིག་བསམ་བློ་གི་ཆི་ཟེར་གི་རེད་གོ་ད་ལྟ་བ་ལངས་ཕྱོགས་ཟེར་ན་མི་འདུག་དེ་རེད། དེ་བཞིན་གྱི་ཕུགས་རྒྱང་གི་ཐོག་ནས་ཡིན་ན་རེད། འཆར་གཞི་གི་ཐོག་ནས་ཡིན་ན་རེད། དེ་འདྲ་གི་མང་པོ་ཅིག་ངོ་མི་ཤེས་པ་དང་ངོ་ཐག་མི་ཆོད་པ། ཐ་ན་མི་ཁོ་རང་ངོ་མི་ཤེས་པ་དེ་འདྲ་རེད། དེ་དུས་ཨ་ནི་གཏམ་བཤད་བྱེད་རྒྱུ་དང་བགྲོ་གླེང་བྱེད་རྒྱུ་གི་འདི་འདྲ་གི་རྣམ་པ་ཅིག་ཆི་ཟེར་གི་རེད་གོ་ཅིག་བཏོན་ཡོང་པ་ཡིན་ན། འདི་གི་བརྒྱུད་ནས་ཨ་ནི་མི་དེ་གི་ཆི་ཟེར་གི་རེད་གོ་ཅིག་བསམ་ཕྱོགས་དང་མ་འོངས་པའི་ཕུགས་རྒྱང་མི་རིགས་ལ་ཕན་ཐོགས་དང་མི་ཐོགས་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་ན་རེད། དེ་བཞིན་གྱི་མི་དེ་གི་ཤེས་བྱ་གི་ཐོག་ནས་བཤད་ན། མི་དེ་གི་འཇོན་ཐང་གི་ཐོག་ནས་བཤད་ན་རེད། ཨ་ནི་མི་དེ་ངོ་ཤེས་རྒྱུ་དང་། ད་གང་ཅིག་གི་ཐོག་ནས་ཧ་ལས་པ་གི་དགེ་མཚན་ཆེན་པོ་ཡོང་རྒྱུ་དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་མ་འོངས་པའི་གི་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ཅིག་དང་འབྲེལ་བའི་གི་ད་རེས་ཀྱི་འོས་བསྡུ་ཅིག་ཡིན་དུས། འདི་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་གདམ་མཁན་དེ་ད་གཙོ་བོ་མི་མང་ཚོ་རེད་འདུག་མི་མང་ཚོ་གི་འོས་མི་དེ་སུ་དང་སུ་ཡིན་མིན་དེ་ཚོ་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་འཆར་གཞི་ཟེར་ན་མི་འདུག་གང་ལྟར་འཆར་གཞི་ཟེར་ན་མི་འདུག་ཨ་ནི་ཅིག་འདི་གི་སྤུས་ཚད་དང་། ཡང་ན་འཆར་གཞི་དང་། དེ་བཞིན་གྱི་ཅིག་དེ་བདམས་པ་ཡིན་ན་མ་འོངས་པ་ལ་མི་རིགས་དང་རྒྱལ་ཁབ་ལ་ངོ་མ་ཕན་ཐོགས་ས་རེད་དམ་མ་རེད། ཁོ་གི་ཕུགས་བསམ་དང་འཆར་གཞི་དེ་ཆི་རེད་འདུག་ཟེར་རྒྱུ་དེ་འདྲ་གི་ཧ་གོ་དགོས་ཡ་ཤེས་ཡ་དེ་ད་མི་མང་ལ་ཧ་ཅང་གི་འགན་ཆེན་པོ་ཡོད་པ་དང་། དེ་མི་མང་གི་ཆི་ཟེར་གི་རེད་གོ་ཐོབ་ཐང་ཟེར་ན་མི་འདུག་ཧ་ཅང་གི་གནད་འགག་ཆེན་པོ་ཅིག་དམངས་གཙོ་ནང་ལོགས་རེད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་ང་ཚོ་གི་དམངས་གཙོ་བརྒྱུད་རིམ་ནང་ལོགས་ནས་སྲིད་སྤྱི་གཉིས་ཟུང་འབྲེལ་ཅིག་ཡིན་པ་ཡིན་ན་ཅིག་མི་མང་མཉམ་དུ་ལ་ཅིག་ཕར་ཚུར་གོ་བསྡུར་བྱེད་རྒྱུ་དང་དྲི་བ་དྲིས་ལན་བྱེད་རྒྱུ། དེ་བཞིན་གྱི་གཏམ་བཤད་ཀྱི་ཐོག་ནས་ཕར་ཚུར་ད་ཨ་མི་རི་ཀ་དེ་ཚོ་ཡིན་ན་ཁོ་སྲིད་འཛིན་གྱི་བརྒྱུད་ལམ་གྱི་ཐོག་ནས་ཆི་ཟེར་གི་རེད་གཏམ་བཤད་ཀྱི་འགྲན་བསྡུར་དེ་འདྲ་ཡོད་ལེ་རེད། སྔོན་མ་ཡིན་ན་ང་ཚོ་གི་ཐོག་ནས་དེ་འདྲ་བྱས་ཡོད་རེད། ད་དེ་ཚོ་གི་བརྒྱུད་རིམ་གྱི་ཐོག་ནས་བྱེད་རྒྱུ་དེ་ད་དམངས་གཙོ་གི་སྲིད་གཞུང་ཅིག་ལ་ཆ་མཚོན་པ་ཡིན་ན། ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ལ་ཨ་ནི་ང་ཚོ་ཅིག་འབད་བརྩོན་བྱེད་རྒྱུ་དེ་གནད་འགག་ཧ་ཅང་གི་ཆེན་པོ་ཅིག་ཆགས་ཡོང་གི་འདུག་ཟེར་དེ་ཅིག་རེད། གཉིས་པ་དེ་འདྲ་ཅིག་རེད་ཟེར་དུས་ཙང་པ། ད་འོས་མི་སུ་འདྲ་ཅིག་ཡིན་པ་ཡིན་ན་སྲིད་སྤྱི་གཉིས་ཀྱི་དེ་ལ་ཨ་ནི་ཐོག་དང་པོ་དེ་མི་མང་ཚོ་གི་འདུ་ཤེས་ནང་ལོགས་ལ་བསམ་བློ་འཁོར་དགོས་རྒྱུ་དེ་ག་རེ་རེད་ཟེར་དུས་ཙང་པ། ད་མི་དེ་བདམས་པ་ཡིན་ན་དོན་ངོ་མ་མི་རིགས་དང་རྒྱལ་ཁབ། བོད་མི་རིགས་དང་རྒྱལ་ཁབ་ལ་ད་ཅིག་ཕན་ཐོགས་ས་རེད་དམ་མ་རེད། བྱ་བ་དངོས་གནས་སྒྲུབ་ཐུབ་ས་རེད་དམ་མ་རེད་ཟེར་རྒྱུ་དེ་བསམ་བློ་གཏོང་རྒྱུ་དེ། བོད་ཀྱི་གནད་དོན་ཟེར་རྒྱུ་ཡོད་རེད་བ། དེའི་བསམ་བློ་ནང་ལོགས་ཨང་དང་པོ་འཛིན་རྒྱུ་དེ་ད་ང་ཚོ་མི་མང་ཅིག་ཡིན་པའི་ཆ་ནས་འགན། ལྷག་པར་དུ་ཨ་ནི་ཅིག་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ད་ཅིག་བསམ་བློ་ནང་ལོགས་ལ་ཨང་དང་པོ་བོད་དོན་ཟེར་རྒྱུ་དེ་འཛིན་ནས་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་མི་དེ་གི་འཇོན་ས་རེད་དམ་མ་རེད་ཀྱི་ཐོག་ནས་བལྟ་རྒྱུ་དེ། ད་གནད་འགག་ཧ་ལས་པ་གི་ཆེ་ཤོས་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་གཉིས་པ་དེ་འདྲ་ཡིན་ན་ད་རང་རང་སོ་སོ་གི་ཅིག་དགའ་ཕྱོགས་དང་དེ་འདྲ་གི་ཐོག་ནས་གཞི་ནས་མར་སླེབས་གི་རེད་མ་གཏོགས་པའི་གི་དང་པོ་ཉིད་ནས་དགའ་ཕྱོགས་དེ་ཚོ་བཞག་བོད་དོན་དེ་ཕར་གཡུག་བཞག་པ་ཡིན་ན་དེ་ནི་ང་ཚོ་ལ་ཅིག་ད་རེ་བ་ཡོད་མ་རེད་ལ། མི་མང་གི་དམངས་གཙོ་གི་གཞུང་ཅིག་ཡིན་པའི་གི་ཆ་ནས། དམངས་གཙོ་གི་འབངས་མི་ཅིག་ཡིན་པའི་གི་ཆ་ནས་འགན་རྩ་བ་ཉིད་ནས་མ་འཁུར་བ་གི་རྟགས་ཅིག་རེད་མ་གཏོགས་གཞན་པ་གང་ཡང་ཅིག་མཐོང་གི་ཡོད་མ་རེད། དེ་ཡིན་ཙང་པ་ཐོག་དང་པོ་དེ་ང་ཚོ་ཆི་ཟེར་གི་རེད་གོ་སྲིད་སྤྱི་གཉིས་ཀྱི་འོས་མི་སུ་འདྲ་ཅིག་ཡོང་པ་ཡིན་ན་འདིའི་གི་མ་འོངས་པ་ལ་བོད་མི་རིགས་དེ་རྒྱལ་ཁབ་ཆེ་ཤེས་ས་རེད་དང་མ་རེད་ཟེར་རྒྱུ་བོད་དོན་དུ་ཨང་དང་པོ་ང་ཚོ་འཛིན་གི་ཐོག་ནས་འདི་ལ་ཚད་བཞག་ནས་དེ་ནས་མི་དེ་བདམས་ན་ག་འདྲ་རེད་ས་རེད། འདི་གི་ཐོག་ལ་བལྟ་རྒྱུ་དེ་ཨང་དང་པོ་རེད། དེ་ཡིན་དུས་ཙང་པ་འདི་གི་ཐོག་ལ་དེ་འདྲ་ཅིག་གནང་པ་ཡིན་ན་དེས་ང་ཚོ་དམངས་གཙོ་ཡིན་པ་དང་དམངས་གཙོ་ཡིན་པ་གང་ཞིག་ལ་མི་མང་ལ་ཐོབ་ཐང་ཡོད་པ་དེ་ལོངས་སུ་སྤྱོད་པ་དེ་ཡང་དག་པ་ཅིག་འགྲོ་ལེ་རེད་མ་གཏོགས་པའི་གི་དེ་མ་ཡིན་པ་གི་མགོ་མཇུག་ལོག་འཇོག་བྱས་སོང་བ་ཡིན་ན་ང་ཚོ་དམངས་གཙོ་གི་མིང་ཙམ་དང་དེ་བཞིན་གི་མི་མང་གི་དམངས་གཙོ་གི་ཐོབ་ཐང་རང་དབང་ཟེར་རྒྱུ་དེ་ཚོ་ཤོད་རྒྱུ་དེ་ལོག་ཤོད་ཆགས་འགྲོ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཡང་དག་པའི་གི་ལམ་ཁ་གི་ཐོག་ནས་ཤོད་ཡ་ཅིག་རྩ་བ་ཉིད་ནས་ཆགས་གི་མེད་དུས་འདི་ལ་ང་ཚོ་ཚང་མ་གི་བསམ་བློ་གཏོང་རྒྱུ་དེ་གནད་འགག་ཅིག་ཆགས་གི་འདུག་ཟེར། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་བོད་དོན་ཟེར་ཡ་དེ་འགྲོ་སོང་ན་རང་རང་སོ་སོ་གི་བོད་མི་གི་སྒེར་དོན་ཅི་འདྲ་ཅིག་ཡིན་ན་འདི་རང་བཞིན་གྱི་ག་ལེ་ག་ལེ་འགྲོ་འོང་རྒྱུ་ཟེར་ཡ་དེ་ཆོས་ཉིད་ཆགས་ཡོད་རེད། གལ་སྲིད་བོད་དོན་ཟེར་ཡ་དེ་མ་འགྲོ་གི་བར་དུ་ལ་མི་རང་རང་སོ་སོ་གི་རང་དབང་དང་ད་ག་རེ་ཡིན་པ་ཡིན་ན་ཁྱད་སང་བྱས་ན་མི་རང་རང་སོ་སོ་གི་རང་དབང་ད་འདྲ་མཉམ་མང་པོ་ཅིག་བཤད་ནོ་ལེ་རེད། དེ་ཚོ་ད་ཡོང་རྒྱུ་ཡོད་མ་རེད། ང་ཚོ་དུས་ནམ་ཡང་ད་ཅིག་རྒྱལ་ཁབ་གཞན་གྱི་བྲན་གཡོག་ཟེར་ན་རེད། ཡང་ན་སྐྱབས་བཅོལ་བ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་གི་ངོ་བོ་ཐོག་ལ་དུས་ནམ་ཡང་གནས་དགོས་ཡ་ཅག་རེད། ད་མི་མང་པོ་ཅིག་རྒྱལ་ཁབ་གཞན་པ་དེ་ཚོ་གི་ཅིག་ལག་ཁྱེར་རག་རྒྱུ་དང་དེ་འདྲ་གི་ཡོང་གི་ཡོད་ཀྱི་རེད། དེ་ངོ་བོ་ཙམ་མཚོན་ཡ་རེད་མ། དོན་དངོས་ཀྱི་ཐོག་ནས་ང་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་རང་རང་སོ་སོ་ལས་ཅིག་རྒྱལ་ཁབ་ གི་ཐོབ་ཐང་དང་རང་དབང་དེ་ཚོ་དངོས་སུ་ལོངས་སྤྱོད་ཆོག་ཡག་གི་འདི་འདྲ་གི་གནས་སྟངས་ཅིག་མ་བྱུང་བ་ཡིན་ན། ང་ཚོ་ཚང་མ་དེ་བར་དུ་ལ་ཨ་ནི་ཅིག་རང་རང་སོ་སོ་གི་ངོ་མ་དོན་དག་ཆེ་ཤོས་དེ་རྩ་བ་ཉིད་ནས་འགྲུབ་གི་ཡོད་མ་རེད། དེ་ཡིན་ཙམ་པ་ང་ཚོ་བོད་ཀྱི་གནད་དོན་དེ་འདྲ་སོང་བ་ཡིན་ན། ང་ཚོ་སྒེར་གྱི་གནད་དོན་ཧ་ལས་པ་གི་ཆེན་པོ་འགྲོ་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་གི་དེ་འདྲ་གི་འབྲེལ་བ་དྲང་མོ་ཅིག་ཆགས་བསྡད་དུས། དེ་ཚོ་ལ་ང་ཚོ་བསམ་བློ་བཏང་ནས་བསམ་གཞིག་བྱེད་དགོས་དང་ངོས་འཛིན་ཐུབ་པའི་གི་ཐོག་ནས་ཨ་ནི་གལ་ཆེན་འཛིན་རྒྱུ་དེ་ཧ་ལས་པ་གི་གནད་འགག་རེད་ཤག་ཟེར། གནད་དོན་དེ་གཉིས་དེ་ད་གལ་ཆེན་གཉིས་ཀྱི་རེད་བ། སྔོན་འགྲོ་གི་ཚུལ་དུ་སླེབས། དེ་ནས་དེ་དང་མཉམ་དུ་ལ་ད་2026ལོར་ཡོང་རྒྱུ་བསྡད་པའི་གི་སྲིད་སྤྱི་གཉིས་ཀྱི་ད་ཆི་ཟེར་དགོས་ཀྱི་འོས་མི་དེ་ཚོ་ང་ཚོ་མ་འཆུག་པ་དང་མ་ནོར་བའི་ཐོག་ནས་ཡག་པོ་ཅིག་གདམ་ཐུབ་རྒྱུ་ཟེར་ཡ། ངས་གི་ད་རེས་ཀྱི་སྐད་ཆ་བཤད་རྒྱུ་དེ་རྒྱུ་མཚན་ད་གཙོ་བོ་འདྲ་དེ་ག་རེ་ཟེར་དུས་ཙམ་པ། རྒྱུ་མཚན་གཙོ་བོ་དེ་ད་གསུམ་ལ་ཆ་བགོས་བརྒྱབ་ན་མི་འགྲིག་པ་མི་འདུག་བསམ་ཡག་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དང་པོ་དེ་ད་ཡོང་རྒྱུ་བསྡད་པའི་2026ལོ་ལ་སྲིད་སྤྱི་གཉིས་ཀྱི་འོས་མི་དེ་དངོས་གནས་དྲང་གནས་ཀྱི་ཅིག་ཕོ་བ་བ་དང་འཇོན་པ། བོད་མི་རིགས་ཀྱི་གནད་དོན་ལ་ངོ་མ་ཆེན་གྱི་ཅིག་ཞབས་ཞུ་སྒྲུབ་ཐུབ་མཁན་གྱི་དེ་འདྲ་གི་མི་གདམ་དགོས་རྒྱུ་དེ་གནད་འགག་ཆེ་རེད། ཨ་ནི་2026ལོ་གི་འོས་བསྡུ་འདི་འདྲ་ཡིན་ན་སྔོན་མ་དང་མི་འདྲ་བ་ཧ་ཅང་གི་གནད་འགག་ཆེན་པོ་ཛ་དྲག་ཅིག་ལ་ཐུག་ཡོད་པའི་གི་དེ་འདྲ་གི་ང་རང་ཡིན་ན་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་ཡོད་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དེ། ད་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། རྒྱུ་མཚན་དང་པོ་དེ་འདྲ་ཡིན་ན་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ཨ་ནི་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ད་ལྟ་དགུང་ལོ་བགྲེས་པོ་འདི་འདྲ་ཅིག་ཕེབས་ཚར་ལེ་རེད། དགུང་ལོ་བགྲེས་པོ་འདི་འདྲ་ཅིག་ཕེབས་ཚར་དུས་ད་འདི་གི་ཁོང་ཉིད་སྐུ་འཚོ་བཞུགས་ཀྱི་སྐབས་སུ་ལ་ང་ཚོ་བོད་མི་རིགས་ཀྱི་གནད་དོན་ཟེར་རྒྱུ་འདི་ཅིག་སེལ་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་སོང་བ་ཡིན་ན། དེ་ནས་དེའི་གི་རྗེས་ལ་ང་ཚོ་གི་གནད་དོན་དེ་ཧ་ལས་པ་གི་མགོ་རྙོག་ཅན་ཅིག་དང་ཆི་ཟེར་དགོས་ཛ་དྲག་ཅན་ཅིག་ད་སྡུག་ས་ནས་བཤད་པ་ཡིན་ན་ཧ་ལས་པ་གི་ངན་པ་ཅིག་ཏུ་ཆགས་དང་མི་ཆགས་བར་དུ་ལྟ་བ་ཡིན་ན། ཆགས་པ་དེ་བརྒྱ་ཆ་ནང་བཤད་ན་བརྒྱ་ཆ་མང་བ་གི་དེ་འདྲ་གི་གནད་དོན་ཅིག་ཡོད་པ་དེ་ད་ལྟ་ཚན་རིག་རྗེས་མཐུད་ཐོག་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་རེད་འདུག་རྒྱུ་མཚན་ཅི་ཟེར་ན་ཁོང་འདྲ་ཡིན་ན་ད་ལྟ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་མཚོན་རྟགས། ངོ་བོ། ད་གཅིག་སྒྲིལ་གྱི་ཆི་ཟེར་དགོས་ཀྱི་དངོས་གནས་དྲང་གནས་ཀྱི་མདུད་པ་ཟེར་ན་མི་འདུག་གཅིག་སྒྲིལ་གྱི་སྟོབས་ཤུགས་མཚོན་བྱེད་ཡོད་ན་མེད་ན་དེ་ཁོང་ལས་ལྷག་ཙམ་གྱི་ད་སུ་གཅིག་མེད་བསྡད་པ་དེ་ད་ཆི་ཟེར་དགོས་ཡོངས་གྲགས་ལྟ་བུ་ཅིག་དེ་འདྲ་ཅིག་ཆགས་བསྡད་པ་མ་ཟད། དེ་ཡང་ང་ཚོ་གི་དད་པ་དག་སྣང་ཙམ་མ་ཡིན་པ་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་བཟུང་ཨ་ནི་ཅིག་བོད་མི་རིགས་ལ་ད་མཛད་པའི་ག་རེ་ཟེར་བཞག་འདུག་ཆོས་དང་སྲིད་གང་ཅིག་གི་ཐོག་ནས་བཤད་པ་ཡིན་ན། དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཁོང་གིས་ད་མཛད་རྗེས་ཆེ་འདྲ་བཞག་འཛམ་བུ་གླིང་སྤྱི་ཡོངས་ཀྱིས་ཁོང་ལ་ཆེ་མཐོང་དང་གུས་བཀུར་བྱེད་ལུགས་དེ་རྒྱུ་མཚན་ག་རེ་ཅིག་ལ་ཐུག་འདུག་འདི་ཚོ་ཚང་མ་ཆི་རེད་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་མཛད་རྗེས་ཆེན་པོ་མང་པོ་བཞག་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས་པའི་གི་གཞན་པ་གནད་དོན་གང་ཡང་ཅིག་ལ་འགྲིག་གི་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ལྟ་རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་བོད་མི་རིགས་ཀྱི་མཚོན་བྱེད་དང་ངོ་བོ་དེ་ནི་གཅིག་སྒྲིལ་གྱི་ད་སྟོབས་ཤུགས་ཡོད་ན་མེད་ན་དེ་རེད་བསྡད་པ་གི་ད་བཤད་མི་དགོས་རྒྱུ་དེ་འདྲ་ཅིག་རེད་ནོ་ལེ་རེད། ད་འདི་འདྲའི་ཅིག་སྐབས་སུ་ལས་ཁོང་སྐུ་འཚོ་བཞུགས་སྐབས་སུ་ལ་ང་ཚོ་གི་གནད་དོན་འདི་ལ་ང་ཚོ་ཚང་མ་གི་མཉམ་རུབ་ཐོག་ནས་ཤུགས་ཅིག་རྒྱག་མ་རྒྱག་པ་ཡིན་ན་འདི་ཨ་ནི་ཅིག་ཁོང་སྐུ་འཚོ་བཞུགས་མེད་པའི་སྐབས་སུ་ལ་དེ་འདྲ་གི་གནད་དོན་ཆགས་སོང་བ་ཡིན་ན་ང་ཚོ་ལ་དཀའ་ངལ་ཆེན་པོ་དང་མགོ་རྙོག་ཅན་གྱི་གནད་དོན་མང་པོ་ཅིག་ཡོང་རྒྱུ་ཡིན་པ་དེ། ད་ཅིག་དེ་རིང་ཁ་སང་གི་གནད་དོན་མང་པོ་ཅིག་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཤེས་ཐུབ་རྒྱུ་དེ་ད་ཐེ་ཚོམ་མེད་པ་ཅིག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་དུས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཡིན་ན་ད་ཅིག་དེ་འདྲ་གི་གནད་འགག་ཆེན་པོ་ཅིག་རེད་ཚར་དུས། ད་ཁོང་སྐུ་འཚོ་བཞུགས་སྐབས་སུ་ལ་ང་ཚོ་གི་དགྲ་བོ་རྒྱ་དམར་མཉམ་དུ་ལ་ད་འབྲེལ་ལམ་བྱེད་རྒྱུ་གི་ཐོག་ནས་ཡིན་ན་རེད། ཁོང་ལྟ་བུ་ཡིན་ན་ད་འབྲེལ་ཟམ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་དེ་རང་བཞིན་གྱི་དེ་འདྲ་གི་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་དེ་འདྲ་གི་གནད་དོན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ཁོང་ད་དགུང་ལོ་བགྲེས་པོ་འདི་འདྲ་ཅིག་ཕེབས་འོང་དུས་ད་འདི་སྐུ་འཚོ་བཞུགས་ཀྱི་རིང་ལ་ང་ཚོ་གི་གནད་དོན་འདི་སེལ་ཐུབ་ཡ་ལ་ནུས་པ་འདོན་ཐུབ་མཁན་གྱི་དེ་འདྲ་གི་འགོ་ཁྲིད་ཅིག་ང་ཚོ་གི་ཅིག་གདམ་ཐུབ་བྱེད་རྒྱུ་ཟེར་ཡ་འབད་བརྩོན་བྱེད་དགོས་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་དེ་ཅིག་ཞུ་རྒྱུ་ཡིན། གཉིས་པ་དེ་འདྲ་ཡིན་ན་ག་རེ་ཡིན་ཟེར་དུས་ཙམ་པ་ད་ཁོང་ཉིད་དགུང་ལོ་བགྲེས་པོ་འདི་འདྲ་ཕེབས་ཚར་ལ་རེད། དེ་ནས་ང་ཚོ་ད་བོད་པའི་གི་གནད་དོན་འདི་འདྲ་ཡིན་ན་ཁོ་ཉིན་རེ་ནས་ཇེ་སྡུག་ཇེ་སྡུག་གི་གནས་སྟངས་ཧ་ཅང་གི་ཛ་དྲག་ཆེན་པོ་དེ་འདྲ་ཅིག་རེད་ནོ་ལེ། དེ་ནས་ང་ཚོ་གི་གནད་དོན་དེ་སེལ་དགོས་ཡིན་ན་ད་གྲོས་མོལ་བྱེད་རྒྱུ་དང་སྐད་ཆ་གི་ཐོག་ནས་མ་གཏོགས་ད་ང་ཚོ་གི་དམག་བརྒྱབ་ནས་ཕར་ཅིག་འཐབ་འཛིང་གི་ཐོག་ནས་བྱས་ན་དེ་ད་ཡོང་རྒྱུ་མེད་པ་དེ་ང་ཚོ་རང་བཞིན་གྱི་ཕར་བལྟས་ཚུར་ཤར་རེད་ནོ་ལེ་རེད་བ། དམག་གི་ཐོག་ནས་བརྒྱབ་པ་ཡིན་ན་ཉི་མ་གཅིག་ཙམ་མ་ཞིག་དགོས་རྒྱུ་མ་རེད། དེ་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ཕམ་རྒྱུ་བཟོ་ལྟ་འདྲ་ཅིག་དེ་འདྲ་གི་སྟོབས་ཆེ་ཞིང་ཐུག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་སྟེང་ནས་བཤད་བརྒྱབ་པ་ཡིན་ན་ང་ཚོ་གང་ཡང་ཡོང་རྒྱུ་ཡོད་མ་རེད། དེ་ཚོ་ད་ཡོང་རྒྱུ་མེད་པའི་གི་གཉིད་ལམ་ལྟ་བུར་བྱས་ན་དེ་དངོས་ཡོད་གནས་སྟངས་ཤིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོར་ཐབས་ཤེས་ཡོད་ན་མེད་ན་ཅིག་དེ་ཆི་རེད། ད་བོད་པའི་གི་གནད་དོན་སེལ་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཉམ་དུ་སེལ་ཡོང་དུས་ཙམ་པ་གཙོ་བོ་དེ་གྲོས་མོལ་གྱི་ལམ་གྱི་བརྒྱུད་ནས། ད་གྲོས་མོལ་གྱི་ལམ་གྱི་དེ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་དགོངས་གཞི་ཆེན་པོ་བཞེས་པའི་ཐོག་ནས་ལམ་ཁ་ཅིག་ད་ལྟ་གཏོད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་འདྲ་གི་བརྒྱུད་ལམ་གི་ཐོག་ནས་ང་ཚོ་གྲོས་མོལ་བྱེད་ཐུབ་ཀྱི་ཐོག་ནས་གྲོས་མོལ་དེ་དག་འབྲེལ་ལམ་ཆད་སོང་བའི་2010ནས་བཟུང་ད་ད་ལྟ་བར་དུ་ང་ཚོ་དམིགས་བསལ་གྱི་གཞུང་འབྲེལ་གྱི་ཐོག་ནས་འབྲེལ་ལམ་བྱས་ནས་ཕར་ཅིག་འདི་རེད་ཟེར་ཡག་གི་སྐུ་ཚབ་ཐུག་རྒྱུ་དང་དེ་འདྲ་གི་གང་ཡང་གི་གནད་དོན་ཅིག་བྱུང་ཐུབ་མེད་པ། དེ་ཡིན་ཙང་པ་ད་མ་འོངས་པ་ལ་འདི་འདྲ་གི་ཚུར་མཐུད་ཐུབ་ཡག་གི་མཐུད་ཐུབ་པ་མ་ཟད་པའི་གི་དངོས་སུ་ཅིག་རྒྱ་བོད་གཉིས་ཀྱི་ཅི་ཟེར་གི་གོ་མི་སྣ་སྐུ་ཚབ་ཟེར་ན་མི་འདུག་དེ་ཚོ་གྲོས་མོལ་བྱེད་ཐུབ་ཡག་གི་འདི་འདྲ་གི་ཐོག་ལ་ནུས་པ་དངོས་གནས་དྲང་གནས་ཀྱི་ཅིག་སྟོན་ཐུབ་ས་རེད་བསམ་ཡག་གི་ད་དེ་འདྲ་གི་ཅིག་མི་ག་འདྲ་ཡོང་གི་འདུག་ང་ཚོ་འཇོན་ཐང་འདུག་དང་མི་འདུག་ཟེར་འདི་འདྲ་གི་ཐོག་ལ་ང་ཚོ་གི་བལྟས་ནས་ཨ་ནི་ཅིག་སོ་སོ་ངོས་ནས་འབད་བརྩོན་བྱས་ནས་ཅིག་གདམ་འཐུ་བྱེད་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། དེ་ག་རེ་བྱས་ནས་ལབ་ན་ད་ང་ཚོ་གི་གནད་དོན་འདི་འདྲ་ཡིན་ན་ཅིག་གྲོས་མོལ་གྱི་ཐོག་ནས་མ་གཏོགས་པ་གཞན་པ་གི་ད་ལམ་ཁ་ཧ་ལམ་ཧ་ལམ་མེད་པའི་གི་གནད་དོན། ད་གྲོས་མོལ་གྱི་ལམ་ཁ་དེ་འདྲ་ཡིན་ན་ད་ཡག་ཤོས་པ་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་ཡོད་རེད། དེ་ལས་ཀྱི་ལམ་ཁ་ནས་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཕར་ཅིག་བརྟན་པོ་འདྲ་ཅིག་བཏིང་བཞག་པ་གི་དེ་འདྲ་ཅིག་ཡིན་དུས་ད་དེ་གི་ཐོག་ནས་ང་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་ཐོབ་རྒྱག་ཇུས་གཏོང་ཐོག་ནས་ག་རེ་དྲག་གི་འདུག་དེ་ཅིག་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་གི་ཡོད་རེད། དེ་ཡང་འདི་འདྲ་ཅིག་བཤད་ཡོང་དུས་ད་ཅིག་ལམ་ཁ་འདི་གི་བརྒྱུད་ནས་ཨ་ནི་ཅིག་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་ཅིག་དེ་གི་ཐོག་ལ་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་རེད་ཟེར་ན་དེ་ཡང་ཆགས་ཀྱི་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་ཉིད་ཀྱི་ཞལ་དྲོན་མོ་ནས་གསུང་རྒྱུ་ཅི་རེད་ཟེར་ན་ད་སྲིད་ཇུས་གཅིག་གི་ཨ་ནི་ཅིག་གནད་དོན་ཅིག་སེལ་མི་ཐུབ་ཡག་གི་དེ་འདྲ་གི་གནད་དོན་ཡོང་གི་ཡོད་ན་སྲིད་ཇུས་དེ་འགྱུར་བ་གཏོང་ཆོག་གི་རེད། སྲིད་ཇུས་གཞན་པ་ག་རེ་འདུག་དེ་གི་ག་འདྲ་ཟེར་ནས་དཀའ་ངལ་སེལ་ཐུབ་ཀྱི་འདུག་ཟེར་དེ་ཁོ་རང་བཞིན་གྱི་གདམ་ཁ་བྱེད་རྒྱུ་དེ་ཁོ་ཚན་རིག་དང་མཐུན་པ། གནས་ལུགས་དང་མཐུན་པ། རྒྱུ་མཚན་དང་མཐུན་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་སྲིད་ཇུས་གཅིག་གི་སྟབས་ཀྱིས་ཐབས་ཤེས་གཏོང་ནས་ཅིག་དཀའ་ངལ་ཅིག་སེལ་ཐབས་བྱེད་དེ་གི་སེལ་གི་མེད་པ་ཧ་གོ་གི་གོ་གི་ལ་ད་རུང་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་མུ་མཐུད་ནས་བྱས་པ་ཡིན་ན་འདི་ལ་འབྲས་བུ་གང་ཡང་ཡོད་མ་རེད་ལ། དེ་ཡིས་ཨ་ནི་ཅིག་མི་གི་རྣམ་དཔྱོད་ལྡན་པའི་གི་ལས་ཀ་བྱེད་སྟངས་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་ཚུལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་དགོངས་གཞི་ཟེར་ན་མི་འདུག་གསུངས་ཡོད་པ་གི་དེ་འདྲའི་གི་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ང་ཚོ་གི་བརྒྱུད་ལམ་འདི་གི་ཐོག་ནས་ཐབས་ཤེས་གཏོང་རྒྱུ་དང་དེ་འདྲའི་གི་མི་སྣ་གཞན་པ་ག་རེ་གི་ཐོག་ནས་མདོར་བསྡུས་པ་ཡིན་ན་འབྲེལ་ལམ་གི་བརྒྱུད་ནས་བོད་དོན་གི་གནད་དོན་དེ་ག་འདྲ་སེལ་ཐུབ་ཡ་ན་མདོར་ཅིག་འབྲེལ་ལམ་ཚུར་མཐུད་ཐུབ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་འདི་གི་ཐོག་ནས་ག་འདྲ་བྱེད་དགོས་ཟེར་ཡ་གི་གནད་དོན་ཧ་ལས་པ་གི་གནད་འགག་ཅིག་ཆགས་བསྡད་དུས་འདི་གི་ཐོག་ལ་ཨ་ནི་ཅིག་ཤུགས་བརྒྱབ་ནས་ཨ་ནི་ཅིག་གང་དྲག་ཅི་ལག་གི་ཐོག་ནས་འདི་འདྲའི་གི་ཅིག་ནུས་པ་ཐོན་ཐུབ་ཡ་ཅིག་མི་ཅིག་ཡོད་ས་རེད། དེ་ལས་འཇོན་ཐང་ཅིག་འདུག་བསམ་ཡ་དེ་འདྲའི་གི་མི་དེ་ཚོ་ཨ་ནི་ཅིག་གདམ་ཐུབ་ཡ་བྱེད་རྒྱུ་དེ་ང་ཚོ་འབངས་གི་ཧ་ལས་པ་གི་གལ་ཆེ་བའི་གི་གནད་འགག་ཅི་ཟེར་གི་རེད་གོ་འགན་འཁྲི་ཆེན་པོ་ཅིག་རེད་དུ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་མཐོང་བསྡད་གི་ཡོད་རེད། ད་གསུམ་པ་དེ་ག་རེ་ཟེར་དུས་ཙམ་པ་གསུམ་པ་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གི་དེ་རིང་ཁ་སང་ཡིན་ན་བོད་པའི་གི་གནད་དོན་དེ་ད་ཕྱི་གི་རྣམ་པ་ཙམ་རེད་མ་གཏོགས་པའི་གི་དོན་ངོ་མ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་འགྱུར་བཞིན་པ་མ་ཟད་པའི་གི་མདོར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷག་པར་དུ་མི་རབས་གསར་པ་དེ་ཚོ་གི་ནང་གི་ནང་སྙིང་སློབ་གསོ་ཟེར་ན་མི་འདུག་དེ་ཚོ་ཚང་མ་བསྒྱུར་བཅོས་གཏོང་ཡག་གི་དེ་འདྲ་གི་སྲིད་ཇུས་ངན་པ་ཅིག་སྤེལ་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ང་ཚོ་ཆོས་དང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་འདི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཙམ་མ་ཟད་པའི་གི་མི་རིགས་ཁོ་རང་རྩ་མེད་གཏོང་ཡག་གི་མི་རིགས་ཁོ་རང་ངོ་བོ་ཁོ་རང་མེད་པ་བཟོ་རྒྱུ་གི་འདི་འདྲ་གི་སྲིད་ཇུས་ངན་པ་ཅིག་འཆང་བསྡད་པ་དེ་ང་ཚོ་ཚང་མ་གི་མཐོང་མཐོང་རིག་རིག་ལྟ་བུ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་བོད་ཀྱི་ན་གཞོན་མི་རབས་གསར་པ་དེ་ཚོ་ལ་ཨ་ནི་ཅིག་སློབ་གསོ་སྤྲད་སྟངས་དེ་འདྲ་སྐོར་ལ་ཤུགས་སྣོན་རྒྱབ་རྒྱུ་དེ་ཧ་ཅང་ཧ་ཅང་གི་ཚད་མཐོ་རུ་མཐོ་རུ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་མི་རིགས་དང་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ན་འཛམ་བུ་གླིང་ནང་འདི་གི་མ་འོངས་པ་ལ་ཁ་ཕྱོགས་གང་དང་འགྲོ་གི་མེད་ཟེར་རྒྱུ་དེ་ན་གཞོན་མི་རབས་གསར་པ་དེ་ཚོ་ལ་བརྒྱ་ཆ་100ནས་100ཐམ་པ་ཐུག་ཡོད་པ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ད་ན་གཞོན་མི་རབས་གསར་པ་དེ་ཚོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་གལ་སྲིད་ཁོང་ཚོ་ཁ་ཕྱོགས་ནོར་རྒྱུ་དང་སློབ་གསོ་དང་ནོར་འཁྱོག་ཅིག་ལ་ཁྱེར་སོང་བ་ཡིན་ན་འདི་རང་བཞིན་གྱི་རྒྱལ་ཁབ་དང་མི་རིགས་དེ་ལམ་ཁ་ནོར་འཁྱོག་འགྲོ་རྒྱུ་ཡིན་པ་ད་ལྟ་བཤད་མི་དགོས་རྒྱུ་ཐེ་ཚོམ་མེད་པའི་གི་དེ་འདྲ་གི་གནད་འགག་ཆེན་པོ་ཅིག་རེད་བསྡད་ཡོད། དེ་ཙམ་པ་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་གོ་ནས་ཨ་ནི་ཅིག་ང་ཚོ་གི་བོད་ན་གཞོན་ད་ཕྲུ་གུ་ཟེར་ན་མི་འདུག་གང་ལྟར་ལོ་ཆུང་ཆུང་དེ་འདྲའི་གི་རིགས་ད་ག་ཚོད་ཚོད་ཅིག་བཙན་དབང་གི་ཐོག་ནས་བསྡུ་རུབ་བྱེད་གི་འདུག་ད་ཅིག་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་སྙན་ཐོ་ཚད་ལྡན་སྙན་ཐོ་དེ་ཚོ་བཏང་ན་ས་ཡ་དེ་འདྲ་བསྡུས་པའི་གི་སྐད་ཆ་མི་འདུག་ད་དེ་ཚོ་ཚུར་ལ་ཡོང་དུས་ནི་ཅིག་རྦད་དེ་རང་གི་མི་ཤེས་ཡ་ད་རང་རིགས་ཀྱི་མི་རིགས་ཀྱི་ལྟ་བ་དང་ཅིག་རྒྱབ་རྒན་དེ་ཚོ་ཕར་རྒྱག་ཀྱང་ཐ་ན་བོད་སྐད་ཡག་པོ་བཤད་མི་ཤེས་པ་གི་དེ་ནས་བོད་ཡིག་ཡག་པོ་འབྲི་མི་ཤེས་པ་དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བའི་གི་དེ་གནས་ཚུལ་ཚང་མ་དེ་ཅི་ཟེར་གི་རེད་གོ་ཅིག་ང་ཚོ་གི་བཟོས་ནས་རྫུན་མ་བཟོས་ནས་ཁྱབ་བསྒྲགས་ཤིག་ཡོད་གཏོང་རྒྱག་འཇོག་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་རེད་གི་ཡོད་མ་རེད་བ། དེ་ཚོ་ཚང་མ་དངོས་ཡོད་གནས་སྟངས་ད་ལྟ་བོད་ནང་ལོགས་འབྱུང་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ལས་འགུལ་མང་པོ་ཅིག་སྤེལ་བའི་ཐོག་ནས་ཐ་ན་ང་ཚོ་མི་རིགས་ཀྱི་རིགས་རྒྱུན་དེ་ཚོ་ལ་DNAལབ་ཡ་དེ་ཚོ་བསྡུ་ནས་ལྟ་སྲུང་བྱས་ནས་ག་བ་སོང་ན་ང་ཚོ་ཅིག་ག་རེ་ལབ་དགོས་རེད། ད་ཅིག་ཕྱི་གི་རྣམ་པ་ལྟ་ན་ཅིག་ཕར་ཚུར་འགྲོ་ཡག་གི་ཅིག་རྣམ་པ་འདྲ་ཅིག་ཡོད་ནི་མ་གཏོགས་དོན་རྡོག་རྡོག་བཤད་པ་ཡིན་ན་ང་ཚོ་བཙོན་པ་ལྟ་བུ་བཟོས་ཡོད་པའི་གི་ག་སོང་ན་ཚང་མ་ལ་ཅིག་ལྟ་སྲུང་བྱས་པའི་གི་དེ་འདྲ་གི་གནད་དོན་དྲང་མོ་ཅིག་རེད་འདུག་ལེ་རེད་བ། དེ་ཙམ་པ་དེ་ནང་ལོགས་ནས་བཤད་ཡོང་དུས་ཙམ་པ་ད་ཉེན་ཁ་ཆེ་ཤོས་དེ་ངས་གོང་དུ་ཞུས་པ་ནང་བཞིན་གི་མི་རབས་གསར་པ་དེ་ཚོ་གི་ལྟ་བ་རྒྱས་རྒྱུ་དང་སློབ་གསོ་བརྒྱུད་ནས་ ལྟ་བ་གོམས་གཤིས་དེ་ཚོ་ཚང་མ་འགྱུར་བ་གཏོང་སོང་ཡིན་ན་ད་ཉེན་ཁ་ཆེན་པོ་ཅིག་ཆགས་ཚར་རེད། ད་དེ་ཕ་གི་ནི་བོད་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྲིད་ཇུས་ངན་པ་དེ་འདྲ་གི་སྟེང་གི་ཐོག་ནས་མི་རབས་གསར་པ་དེ་ཚོ་མ་འོངས་པ་ལ་བོད་ཀྱི་ལ་རྒྱ་དང་ད་བོད་ཀྱི་ཞེན་ཁོག་ཟེར་ཡ་དེ་ཚོ་ཕར་བཞག་ཐ་ན་ང་ཚོ་བོད་ཟེར་ཡ་དེ་གི་ཆི་ཟེར་གི་རེད་གོ་ཅིག་འགྲོ་ལུགས་འདུག་སྟངས། སྐད་ཡིག་རྒྱབ་ཡ། ད་ཡི་གེ་འབྲི་རྒྱུ་དེ་ཚོ་ཁོ་རང་མི་ཤེས་པ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་དྲ་རྒྱ་ནང་ལ་མཐོང་རྒྱུ་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ཚང་མ་ཕྱི་ལ་མི་ཆོད་ནོར་མ་གཏོགས་པའི་གི་དེ་འདྲ་གི་རིགས་ཧ་ལས་པ་གི་གྲངས་ཀ་ཉིན་རེ་ནས་ཉིན་རེ་ཇེ་མང་འགྲོ་གི་ཡོད་པའི་གི་དེ་འདྲ་གི་ཛ་དྲག་ཅིག་ཐུག་ནས་བོད་ནང་ལོགས་ལ་ཡིན་ན་ཅིག་མི་རིགས་ལ་དངོས་གནས་ལྷག་བསམ་རྣམ་དག་གི་ཤ་ཞེན་ཡོད་མཁན་དེ་ཚོ་གི་སྐད་གང་ཚད་ཚད་ནས་རྒྱག་གི་འདུག་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་ཡིན་ན་རེད། ད་ཆི་ཟེར་གི་རེད་གོ་ཅིག་རིག་གཞུང་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། མི་རིགས་ཀྱི་ལྟ་བ་གི་ཐོག་ནས་ཡིན་ན་རེད། ད་དེ་ཚོ་མང་པོ་གི་ཐོག་ནས་ཅིག་སྐད་མང་པོ་རྒྱབ་བསྡད་ཡ་དེ་དངོས་ཡོད་གནས་སྟངས་ཕར་ནས་མགོ་འཚོས་ནས་འདི་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ་མ་གཏོགས་པའི་གི་དེ་འདྲའི་མགོ་མ་འཚོས་པ་རེད་གོ་བློས་གཏོང་མང་པོ་ཅིག་བྱས་ནས་ཕི་ནང་ལ་གནད་དོན་ཛ་དྲག་ག་ཚད་ཚད་ཅིག་ཡིན་མིན་ང་ཚོ་ཚང་མ་ཤེས་ལེ་རེད། ཕི་ནང་འདུག་མཁན་ཚོ་ཡིན་ན་དེ་བས་ཀྱང་ཡག་ཚད་ཤེས་ཀྱི་རེད། དེ་འདྲ་གི་ཐོག་ནས་བློས་གཏོང་བྱེད་གི་མ་རེད་པ་གོ་དོ་ག་ཚད་དེ་ཡིན་ཙང་མ་དེ་འདྲ་གི་ཉེན་ཁ་ཅིག་ཆགས་འོང་དུས་དེ་ལ་ཉེན་ཁ་ལ་མ་འཛེམས་པའི་ཐོག་ནས་མི་རིགས་དང་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཏུ་གོང་གི་ཐོག་ནས་ཁོ་རང་ཚོ་དཔའ་བློ་ཁོག་ཆེན་པོ་གི་ཐོག་ནས་སྐད་ཆ་བཤད་མཁན་གྱི་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཚང་མ་ཆི་རེད་ཟེར་དུས་ཙམ་པ་ང་ཚོ་མི་རིགས་འདི་ད་ལྟ་གནས་སྟངས་ག་རེ་ཆགས་ཡོད་མེད། ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ལྟ་ད་བོད་ནང་ལོགས་བརྙན་ཐུང་བཟོ་རྒྱུ་གི་དེ་འདྲ་མང་པོ་མཐོང་ནས་ཨ་ནི་ཅིག་ལོ་ཆུང་མང་པོ་ཅིག་གིས་ད་སྐད་རྒྱག་རྒྱུ་དེ་ཚོ་གང་འདྲ་ཅི་ཞིག་ཆགས་འདུག་བོད་སྐད་ཡག་པོ་རྒྱག་མི་ཤེས། ད་བོད་ཡིག་ཡག་པོ་དེ་འབྲི་མི་ཤེས་ཕར་བཞག་ཤོག་དེ་ནས་བོད་སྐད་ཡག་པོ་རྒྱག་མི་ཤེས། ད་མི་རིགས་ཀྱི་ལ་རྒྱ་ཟེར་ཡ་འདྲ་ད་ཅིག་ང་ཚོ་གི་བཙན་པོ་སྐོར་སོང་ནས་ཆེ་བའི་གི་མི་རིགས་ཀྱི་ཅིག་རང་བཙན་ཟེར་རྒྱུ་དེ་ཚོ་གི་མིང་ཐ་སྙད་ཙམ་ཡང་ཕལ་ཆེར་དངོས་གནས་དྲང་གནས་ཤེས་ཡོད་རྒྱུ་མ་རེད། ད་གོ་མྱོང་ཡོད་རྒྱུ་མ་རེད། དེ་རྒྱུ་མཚན་ཆི་རེད་ཟེར་ན་ད་མ་རྩ་ནས་སློབ་གསོ་སྤྲད་རྒྱུ་ནང་ལོགས་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྷག་པར་དུ་དམར་ཤོག་གི་ཞི་ཅིན་ཕིང་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་ཚང་མ་གཅིག་བླུགས་འོང་དུས་དེ་ནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གཞུང་མོར་བཅུག་སྐད་ཡིག་མེད་པ་བཟོ། དེ་ནས་མི་གི་ཆི་ཟེར་གི་གོ་ཅིག་ང་ཚོ་གི་རང་ཉིད་ལ་ཡོད་པའི་གི་ཁྱད་ཆོས་ལྡན་པ་དེ་ཚོ་ཚང་མ་རྒྱུན་འཛིན་མི་ཐུབ་ཡ་གཞུང་མི་ཆུག་ཡ་ད་མང་པོ་ཞིག་ཡོང་དུས་ཁོ་དེ་རང་བཞིན་གྱི་ཁོར་ཡུག་དེ་འདྲ་ཅིག་ནང་འཚར་འོང་ན་ཁོ་མི་དེ་རང་བཞིན་གྱི་དེ་ལྟ་བུ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་པ་མ་འོངས་པ་ལ་དེ་ཚོ་ཚང་མ་ཅི་ཆགས་འགྲོ་ཟེར་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅི་བསམ་པ་ཇི་བཞིན་གྱི་ཨ་ནི་ཅི་བཟོ་སྐྲུན་བྱེད་ཡ་རེད་མ་གཏོགས་པའི་གི་ང་ཚོ་བོད་རང་ཉིད་ལ་ཡོད་པའི་གི་ཁྱད་ཆོས་ལྡན་པའི་གི་མི་རིགས་ཀྱི་འཚར་ལོངས་བྱུང་གི་ཨེ་རེད་ཟེར་ན་རྩ་བ་ཉིད་ནས་བྱུང་གི་མ་རེད། ད་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལག་ཆ་ཆེས་ཡག་ཤོས་ཅིག་ལ་བེད་སྤྱོད་བཏང་ནས་མི་རབས་གསར་པ་དེ་ཚོ་འཕྲོ་བརླག་གཏོང་རྒྱུ་རུལ་སུངས་བྱེད་རྒྱུ་གི་འདི་འདྲ་གི་སྲིད་ཇུས་བཟུང་བསྡད་པ་དེ་གཙོ་བོ་དེ་སློབ་གསོ་སློབ་གསོ་ནང་ལོགས་སློབ་གྲྭ་ནང་ལོགས་ད། ཁོ་རང་ཚོ་གིས་སློབ་ཚན་ཁྲིད་རྒྱུ་དང་འདི་འདྲ་གི་ཐོག་ནས་གཙོ་བོ་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་ད་ལྟ་བོད་ནང་ལོགས་ཡིན་ན་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་བཙན་དབང་གི་འོག་ནས་རེད་ཟེར་ན་མི་རིགས་རྒྱུས་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་གཅིག་པ་གཅིག་རྐྱང་གི་ང་ཚོ་རང་དབང་ལུང་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་གྱི་བོད་པ་མང་པོ་ཅིག་ལ་ལྟ་ད་ལྟ་བོད་པ་མང་པོ་ཅིག་གི་གཞོན་སྐྱེས་མང་པོ་ཅིག་གི་ཡིན་ན་ཨ་ནི་ཅིག་ཁོར་ཡུག་དང་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ད་རང་གི་མི་རིགས་ཀྱི་ད་ཅིག་ལ་རྒྱ་ཟེར་ན་ཡོད་རེད་ཟེར་ན་འདི་བརྒྱ་ཆ་100་ནས་ཡོད་པ་ཅིག་བཤད་ཐུབ་ལེ་རེད། དེ་ཡིན་པ་ཡིན་ན་ད་མ་མཐའ་ས་ལས་ང་ཚོ་གི་བོད་སྐད་དང་བོད་ཡིག་དེ་ཚོ་མ་ཤེས་ཡ། འགྲོ་ལུགས་འདུག་སྟངས་དེ་ཚོ་མ་ཤེས་པ། ད་དེ་ཚོ་ཚང་མ་ཨ་ནི་ཅིག་རང་རང་སོ་སོ་བསྡད་ས་གི་རྒྱལ་ཁབ་དེ་གི་ངོ་བོ་འདྲ་ཅིག་རང་བཞིན་ཕར་འགྱུར་འགྲོ་ཡ་གི་དེ་འདྲ་གི་འགྱུར་བ་ཧ་ལས་པ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་ད་དེ་འདྲ་ཅིག་རེད་འོང་དུས་ཨ་ནི་མང་པོ་ཅིག་གི་ཡིན་ན་ད་ཆི་ཟེར་གི་རོ་ཅིག་དེ་རང་བཞིན་གི་འགྱུར་བ་ཅིག་ཡིན་པ་ལ་ངོས་འཛིན་བྱས་ཏེ་ཕ་མ་མང་པོ་ཅིག་གི་ཡིན་ན་དེ་ཡི་ཅིག་དེ་ཙམ་གི་ཅིག་ཉེན་ཚབས་ཆེ་བ་ཅིག་ལ་མ་མཐོང་དེ་འདྲའི་འདྲ་ཅིག་ཡ་ལེ་འདྲ་ཅིག་ད་དེ་འདྲ་ཅིག་རེད་འོང་དུས་ད་དེ་ག་ལེ་ག་ལེ་གྲངས་ཀ་ཅིག་འཕེལ་སོང་བ་ཡིན་ན་ཡ་མ་འོངས་པ་ལ་ང་ཚོ་མི་རབས་འགའ་གི་རྗེས་ལ་མི་རབས་དེ་ཚོ་ག་འདྲ་ཅིག་ཆགས་གི་རེད། ང་ཚོ་བོད་མི་རིགས་ཀྱི་ཡིན་སྲིད་པ་ཡིན་ན་དེ་ལ་ཁྱད་ཆོས་རྩ་བ་ཉིད་ནས་མི་འདུག་པ། ཐ་ན་བོད་སྐད་དང་བོད་ཡིག་འབྲི་མི་ཤེས་ཡ་དང་བཤད་མི་ཤེས་ཡ་གི་འདི་འདྲ་གི་གནད་དོན་རྒྱག་སོང་བ་ཡིན་ན་དེ་ནི་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་ག་འདྲ་འདྲ་ཅིག་ཆགས་ས་རེད། ང་ཚོ་གི་མི་རིགས་ཀྱི་མཐོ་ཚད་ཟེར་ཡ་དེ་ཡ་ཟེར་ཡ་ལ་སུ་གི་འགན་འཁུར་ས་རེད། ཟེར་ཡོང་དུས་ཙམ་པ་ད་དེ་འདྲ་གི་དྲི་བ་ཧ་ལས་པ་གི་ཆེན་པོ་ཅིག་ང་ཚོ་རང་བཞིན་གི་ཆགས་ཡོང་གི་འདུག་དེ་འདྲ་གི་ད་བོད་ནང་ལོགས་ནས་ཡིན་ན་བཙན་དབང་གི་འོག་ནས་རེད། རང་དབང་ལུང་པ་ཡིན་ན་ད་འགན་མ་འཁུར་ཟེར་ན་རེད། སྣང་གཡེང་ཤོར་ཟེར་ན་རེད། དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཅིག་ཆགས་སོང་ཡིན་ན་ང་ཚོ་ལ་ཡ་མ་འོངས་པ་ལ་ད་ག་རེ་ཆགས་ས་རེད། མི་རབས་གསར་པ་དེ་ཚོ་ནི་ངས་གོང་ཞུས་པ་ནང་བཞིན་གྱི་མི་རིགས་ཅིག་དང་རྒྱལ་ཁབ་ཅིག་གི་མ་འོངས་པའི་གི་ཀ་བ་ལྟ་བུ་དང་འཛུགས་སྐྲུན་བྱེད་མཁན་གྱི་ཡོད་ན་མེད་ན་ད་ཡིན་པ་དེ་ཤེས་དགོས་ལེ་མ་རེད། ད་དེ་ཚོ་རིགས་དེ་འཕྲོ་བརླག་སོང་ནས་ཅིག་ཆགས་སོང་བ་ཡིན་ན་ཡ་ང་ཚོ་རེ་བ་རྒྱག་ས་ག་ན་ཅིག་འདུག་ང་ཚོ་གི་མི་རིགས་ཀྱི་མཐོ་ཚད་དེ་སུ་གི་ལེན་གི་རེད། སུ་གི་རྩོད་གི་རེད་ཟེར་དེ་རང་བཞིན་གྱི་དྲི་བ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་ཆགས་ཡོང་ཡ་གི་དེ་འདྲ་གི་གནད་དོན་མང་པོ་ཅིག་རེད་ཡོང་གི་འདུག་བ། དེ་ཡིན་ཙང་པ་ད་དེ་འདྲའི་གི་ཉེན་ཁ་ཆེན་པོ་འོ་འདྲ་གི་སྤྲང་མོ་ཅིག་ལ་སླེབས་འོང་དུས་ད་ང་ཚོ་གི་བོད་དོན་དེ་གང་མགྱོགས་ཅི་མགྱོགས་གི་སེལ་ཐུབ་ཡ་ལ་ནུས་པ་གཏོང་ཐུབ་མཁན་གི་འགོ་ཁྲིད་དེ་འདྲ་ཅིག་ང་ཚོ་གི་གདམ་ཡ་ཐོབ་ཀྱི་མ་གཏོང་བ་གི་དེ་འདྲ་གི་གནད་དོན་ཆགས་སོང་བ་ཡིན་ན་དེ་ནི་ང་ཚོ་གི་ཛ་དྲག་ཆེན་པོ་འདི་འདྲ་ཅིག་རེད་འདུག་ཟེར་ནས་དེ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གི་རང་རང་གི་མཐོང་བསྡད་པ་དེ་འདྲ་ཅིག་དེ་ནི་རྣམ་པ་ཚོ་མང་པོ་ཅིག་གི་ཡིན་ན་དེ་དེ་བཞིན་གི་མཐོང་གི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ང་ཚོ་མང་པོ་ཅིག་གིས་ཅིག་སྣང་མེད་འདྲ་ཤོར། ཅིག་མ་བྱས་ན་ཅིག་བྱེད་འགྲོ་བསམ་ཡག་གི་དེ་འདྲ་གི་བསམ་བློ་འདྲ་ཅིག་འཁོར་འོང་དུས་དེ་རང་བཞིན་གི་མཐའ་མ་དེ་ལ་ ཨ་ནི་ཚང་མ་གི་འགན་མ་ཁུར་ཡོད་ར་ཅིག་ཨ་ནི་མཐའ་མ་བྱུང་ར་ཅིག་དེ་མི་རིགས་དེ་རྒྱལ་ཁབ་ནས་བྱུང་ར་ཅིག་ད་མི་སྒེར་དང་དེ་འདྲ་གི་ཕར་རྒྱག་ཤོག་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་རང་བཞིན་གྱི་སླེབས་ཡོང་གི་འདུག་བ། དེ་ཡིན་ཙང་མ་ད་དེའི་ཉེན་ཁ་ཧ་ཅང་ཆེན་པོ་དེ་འདྲ་ཅིག་ལ་སླེབས་འོང་དུས། ཨ་ནི་དེ་འདྲའི་མ་ཡོང་པའི་སྔོན་ལ་ད་ཅིག་བོད་རྒྱ་གི་གནད་དོན་འདི་ཨ་ནི་སེལ་ཐུབ་ཡ་ལ་དངོས་གནས་དྲང་གནས་ཀྱི་ནུས་པ་སྟོན་ཐུབ་ཡ་ད་ཅིག་ཆི་ཟེར་གི་རེད་གོ་ཅིག་འཇོན་ཐང་ཡོད་མཁན་གྱི་མི་སུ་འདུག་དེ་ངེས་པར་དུ་གདམ་ཐོག་ལ་ཐོག་དང་པོ་བསམ་བློ་གཏོང་ནས་དེ་འདྲ་གི་ཛ་དྲག་ཅིག་རེད་ནས་དུས་ད་དེ་འདྲ་སེལ་ཡ་ལ་ང་ཚོ་ཅི་ཟེར་གི་རེད་གོ་བསམ་བློ་གཙོ་བོ་གཏོང་བའི་ཐོག་ནས། དེ་ལ་གཙོ་བོ་དམིགས་པའི་ཐོག་ནས་ཨ་ནི་ཅིག་ང་ཚོ་གི་ད་2026་ལོ་ལ་སྲིད་སྤྱི་གཉིས་གདམ་ཐུབ་ཡ་ལ་རྣམ་པ་ཚོ་སོ་སོར་ད་ཅིག་དམངས་གཙོ་ནང་ལ་ཡོད་ན་མེད་ན་ཅིག་དེ་འོས་རེད་ནས་འོས་འཕེན་རྒྱུ་དེ་རེད་ནས་དུས་འདི་འཕྲོ་བརླག་མ་འགྲོ་བའི་ཐོག་ནས་འདི་འདྲ་གི་ཐོག་ལ་བསམ་གཞིག་ནན་པོ་གི་ཐོག་ནས་འཕེན་ཐུབ་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་ཟེར། དེ་ཡིན་ཙང་མ་ད་གནད་དོན་འདི་སུ་འདྲ་ཡིན་ན་ཨ་ནི་ཅིག་ད་2026་ལོ་གི་སྲིད་སྤྱི་གཉིས་སུ་འདྲ་ཅིག་ཡིན་ན་འདི་སྔོན་མ་དང་མ་འདྲ་བ་གི་ཧ་ཅང་གི་ད་ཅི་ཟེར་གི་རེད་གོ་ཅིག་དགེ་མཚན་ཆེན་པོ་གནད་འགག་ཆེན་པོ་ཆགས་འདུག་ཆགས་དགོས་ཡ་གི་རྒྱུ་མཚན་ད་གཙོ་བོ་དེ་འདི་སོང་ལ་འདི་འདྲ་ཅིག་ཐུག་འོང་དུས་ཨ་ནི་ཅིག་རྣམ་པ་ཚོ་གི་འདི་ལ་བསམ་གཞིག་བྱེད་པའི་ཐོག་ནས་ངེས་པར་དུ་ཅི་ཟེར་གི་རེད་གོ་ཅིག་མ་འཆུག་པའི་གི་ཐོག་ནས་འདི་འདྲ་གི་བསམ་གཞིག་ཡོད་པའི་གི་ཐོག་ནས་འགན་འཁུར་བའི་གི་ཐོག་ནས་ཨ་ནི་ཅིག་དམངས་གཙོ་གི་ཐོབ་ཐང་ཡོད་པ་ནང་བཞིན་གི་ཅིག་ཅི་ཟེར་གི་རེད་གོ་ཐོབ་ཐང་དེ་བེད་སྤྱོད་ཡག་པོ་གཏོང་ཐུབ་རྒྱུ་ཟེར་ཡ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེ་བོ་ཅིག་ཆགས་ཀྱི་འདུག་ཟེར་ཡ་གི་དེ་འདྲ་གི་གནད་དོན་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནད་དོན་གི་ཐོག་ནས་འགྲོ་བ་ཡིན་ན་ཨ་ནི་ཅིག་ང་ཚོ་ལ་ཅི་ཟེར་གི་རེད་གོ་ཅིག་མ་འོངས་པ་ལ་རེ་བ་དང་མ་འོངས་པ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་རེ་བ་དེ་མངོན་འགྱུར་ཡོང་ཐུབ་ཡ་ལ་ཅིག་ལམ་ཁ་ཅིག་ཡོད་རེད་ཟེར་ན་100%་ནས་ཡོད་བསྡད་པའི་དེ་འདྲ་རེད། ད་དེ་མ་ཡིན་པ་གི་དེ་གི་ལྡོག་ཕྱོགས་ཅིག་སོང་བ་ཡིན་ན་ང་ཚོ་ལ་ཡོད་པའི་གི་རེ་བ་དེ་རྨི་ལམ་ཙམ་རེད་མ་གཏོགས་འགྲུབ་རྒྱུ་ཅིག་ཡོད་རེད་ཟེར་ན་དངོས་གནས་དྲང་གནས་ཀྱི་ཁག་པོ་རེད། དེ་འདྲ་གི་ད་གནས་ཚུལ་ཛ་དྲག་ཅིག་རེད་ནི་རེད། དེ་ཡིན་ཙང་མ་ང་ཚོ་ཚང་མ་གི་བསམ་བློ་ཞིབ་པོ་གཏོང་གི་ཐོག་ནས་ཨ་ནི་ཅིག་2026་ལོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འདྲ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་ཛ་དྲག་ཅིག་ཆགས་འདུག་བསམ་ཡག་གི་འདི་འདྲ་གི་འདུ་ཤེས་ཀྱི་ཐོག་ནས་ཅིག་བསམ་གཞིག་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ཡག་གི་དེ་འདྲ་གི་གནད་དོན་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་གནད་དོན་ཅིག་ལ་བསམ་བློ་གཏོང་མ་ཐུབ་པ་གི་ཨ་ནི་ཅིག་གཞན་པ་ཅིག་ནས་ཅི་ཟེར་གི་རེད་གོ་བསམ་བློ་གཏོང་བའི་གི་ཐོག་ནས་སོང་བ་ཡིན་ན་ཉེན་ཁ་ཧ་ཅང་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་ཅིག་དངོས་གནས་དྲང་གནས་གི་ང་ཚོ་ཚོ་ཅིག་བོད་མི་རིགས་དང་རྒྱལ་ཁབ་ཅིག་རེད་ནོ་ལས་རེད། དེ་ཡིན་ཙང་པ་དེ་འདྲ་གི་འདུ་ཤེས་མ་བརླག་པའི་ཐོག་ནས་ང་ཚོ་གི་ཤུགས་རྒྱག་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ཤུགས་རྒྱག་པ་ཡིན་ན་ང་ཚོ་ལ་རེ་བ་ཡོད་པ་མ་ཟད་རེ་བ་དེ་འགྲུབ་ཐུབ་ཡ་ལ་ནུས་པ་དང་སྟོབས་ཤུགས་ང་ཚོ་ལ་ཡོད་པ་དེ་ཤེས་དགོས་ལེ་མ་རེད། དེ་འཛམ་བུ་གླིང་གི་མི་རིགས་དང་རྒྱལ་ཁབ་གཞན་པ་ལ་དེ་འདྲ་གི་ཡོད་པ་ཡིན་ན་ང་ཚོ་ལ་ཡ་ག་རེ་བྱས་ནས་ཤེས་གི་ཡོད་མ་རེད་ཟེར་དེ་རང་བཞིན་གྱི་དྲི་བ་རེད། རྒྱུ་མཚན་ཅི་ཟེར་ན་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་རེད་མ་གཏོགས་པའི་གི་ང་ཚོ་ཅིག་འཛམ་གླིང་གཞན་པ་ཅིག་ནས་སླེབས་རེད། གཞན་པ་ཚོ་གཞན་པ་ཅིག་ནས་སླེབས་དགོས་གི་དེ་འདྲའི་གནད་དོན་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙང་པ་དེ་འདྲ་གི་ཐོག་ལ་ང་ཚོ་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ཅིག་གནད་དོན་དེ་འདྲ་གི་ཐོག་ལ་ང་ཚོ་ངེས་པར་དུ་བསམ་གཞིག་བྱེད་དགོས་གི་གནད་དོན་དེ་འདྲ་ཅིག་རེད་བསྡད་ཤག་ཟེར་དེ་ཡིན། དེ་ཡིན་དུས་ཙང་པ་ད་འདི་འདྲ་ཡིན་ན་ཅིག་དམངས་གཙོ་ནང་ལོགས་ལ་གལ་ཆེ་ཤོས་ཅིག་དེ་ཆི་རེད་ཟེར་དུས་ཙང་པ་མི་རེ་རེ་ལ་འོས་རེ་འཕེན་རྒྱུ་ཟེར་ན་མི་འདུག་གང་ལྟར་འོས་འཕེན་རྒྱུ་དེ་རེད། དེ་ཡིན་ཙང་པ་ཨ་ནི་འོས་དེ་གལ་ཆེ་དོན་ཆེན་ཅིག་ལ་འཛིན་ནི་རེད་བ། ད་ང་ཚོ་ནམ་རྒྱུན་དམངས་གཙོ་ཡང་དག་ཡིན་གཅིག་གཅིག་གཉིས་གཉིས་ཡིན་ཟེར་དེ་འདྲ་བཤད་བསྡད་རྒྱུ་མ་ཡིན་པ། ཡང་དམངས་གཙོ་གཅིག་ཡིན་གཉིས་ཡིན་ཟེར་ནས་གང་བྱུང་མང་བྱུང་གི་རྙོག་དྲ་མང་པོ་བཟོ་ནས་སྐད་ཆ་བཤད་བསྡད་རྒྱུ་གི་དེ་འདྲ་གི་མ་ཡིན་པ། གནས་ཚུལ་རྫུན་མ་བཟོ་རྒྱུ་དང་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་ཁོ་དམངས་གཙོ་ལ་ཡིན་ན་དམངས་གཙོ་ལ་ཁྲིམས་ཡོད་རེད་བ། མ་གཏོགས་པའི་གི་ཨ་ནི་ཅིག་ཁྱོད་ག་བཤད་འདོད་ནི་གི་ཅིག་བཤད་ཆོག་རྒྱུ་དང་ག་བཤད་འདོད་ཀྱི་གི་བཤད་འདོད་ཀྱི་ཟེར་ན་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་གི་རྒྱུ་མཚན་ནི་ཁ་ལ་ཁུར་ནས་འདྲ་མི་འདྲ་བཤད་རྒྱུ་དེ་ཚོ་ཡིན་ན་དམངས་གཙོ་ཡིན་ན་ཁོ་ཁྲིམས་འགལ་གི་ལས་ཀ་ཆགས་རྒྱུ་དང་དེ་ཚོ་ཡིན་ན་ཞབས་ཞུ་ངན་པ་གི་མ་རུངས་པ་ཆགས་རྒྱུ་གི་དེ་འདྲ་གི་གནད་དོན་ཡོད་རེད་བ། མ་གཏོགས་པའི་ག་རེ་བཤད་ཀྱི་ད་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་དམངས་གཙོ་ཟེར་རྒྱུ་དེ་ལ་མི་རང་རང་སོ་སོ་ལ་ཐོབ་ཐང་རང་དབང་ད་དེ་འདྲ་ཡོད་ནི་ལས་རང་དབང་ཡོད་པ་ནང་བཞིན་ཐོབ་ཐང་ཡོད་པ་ནང་བཞིན་གྱི་འགན་དེ་བཞིན་གྱི་ཡོད་བསྡད་པ་རེད་མ་གཏོགས་པའི་འགན་མེད་པ་ཅིག་ལ་ཐོབ་ཐང་ཡོད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་ད་དམངས་གཙོ་ནང་ལ་ཐོབ་ཐང་ཆེ་ཤོས་གཅིག་དེ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདི་དང་འབྲེལ་བའི་ཐོག་ནས་ང་ཚོ་ད་ལྟ་བཙན་བྱོལ་བོད་མིར་མཚོན་པ་ཡིན་ན་འོས་འཕེན་རྒྱུ་དེ་རེད། དེ་ཡིན་ཙང་པ་འོས་དེ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་དུས་རིན་ཐང་ཆེན་པོ་ཅིག་འཛིན་པའི་ཐོག་ནས་ནི་སྲིད་སྤྱི་གཉིས་ཀྱི་2026་ལོ་གི་ཧ་ཅང་གལ་ཆེན་པོ་གཞན་དང་མ་འདྲ་བ་ཅིག་ཡིན་པའི་གི་འདུ་ཤེས་དེ་འདྲ་མ་བརླག་པའི་ཐོག་ནས་ཨ་ནི་བླུག་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་དེ་འདྲ་ཅིག་གི་ཐུབ་སོང་བ་ཡིན་ན་རང་རང་སོ་སོ་ལ་ཐོབ་ཐང་ཡོད་པ་ནང་བཞིན་གྱི་འགན་འཁུར་ལེ་རེད། ཐོབ་ཐང་ཡོད་པ་ནང་བཞིན་གྱི་འགན་འཁུར་ཐུབ་སོང་བ་ཡིན་ན་ད་ཅིག་སྲིད་གཞུང་དེ་ཉིད་དེ་ཡག་པོ་ཅིག་བཟང་པོ་ཅིག་ནས་འགྲོ་ཐུབ་ཀྱི་ཟེར་ཡ་དེ་རྩ་བ་ཉིད་ནས་བཤད་དགོས་ལེ་མ་རེད། ཡིན་པ་ཡིན་ནའི་ད་མང་པོ་ཅིག་བཤད་སྟངས་ཅི་རེད་ཟེར་ན་ཨ་ནི་ཐོབ་ཐང་དེ་ཡོད་ཟེར་ཐོབ་ཐང་དེ་ལེན་ཨ་ནི་འགན་དེ་མ་འཁུར། ད་དཔེ་འདྲ་ཆ་བཞག་ན་ཅིག་གཞུང་གཅིག་ནང་ལས་ཀ་ལས་ཀྱི་ཡོད་ན་ལས་ཀ་ལས་གླ་ཆ་དེ་རག་འོང་དུས་དེ་ལེན་ཨ་ནི་ཅིག་གླ་ཆ་དེ་ལ་སྤོབས་པའི་གི་སོ་སོ་ལས་ཀ་ཅིག་ཡོད་ན་ལས་ཀ་དེ་ཏག་ཏག་མ་ལས་དེ་དུས་ཚོད་ཁ་རོག་གཏོང་རྒྱུ་གི་འཕྲོ་བརླག་གཏོང་རྒྱུ་གི་དེ་འདྲ་གི་གནད་དོན་མང་པོ་ཡོང་དེ་དེ་འདྲ་བྱས་པ་ཡིན་ན་ཐག་ཆོད་རྒྱུ་དང་། ཨ་ནི་མ་འོངས་པ་མི་རིགས་དང་རྒྱལ་ཁབ་གནོད་ཤེས་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་ཡོང་གི་མེད་རེད། དེ་ཡིན་ཙང་པ་ཨ་ནི་སོ་སོར་ཐོབ་ཐང་ཡོད་པ་ནང་བཞིན་གྱི་འགན་དེ་འཁུར་རྒྱུ་ཡིན་ན་དམངས་གཙོ་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེན་པོ། དེ་སྲིད་དོན་གྱི་ད་རིག་གནས་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེ་བའི་གི་གནད་དོན་གཅིག་ཆགས་འདུག་ལེ་རེད། དེ་ཡིན་ཙང་པ་དེ་རྣམ་པ་ཚོ་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་ཟེར་དེ་གཅིག་ཞུ་རྒྱུ་ཡིན། དེ་མཐའ་མ་དེ་ཅི་ཞུ་རྒྱུ་ཡིན་ཟེར་ན་ད་ཞེན་ཆགས་དང་རེ་སྐུལ་གཅིག་ཞུ་རྒྱུ་ཡོད། ད་ཞེན་ཆགས་དེ་ཅི་རེད་ཟེར་དུས་ང་ཚོ་བོད་མི་མང་པོ་གཅིག་ལ་ཞེན་ཆགས་ཡོད་རྒྱུ་དེ་ག་རེ་རེད་ཟེར་དུས་ཙང་པ་དངོས་གནས་དྲང་གནས་ཀྱི་ཅི་ཟེར་དགོས་རེད་གོ་ཅིག་ང་ཚོ་བོད་མི་གཅིག་ཡག་པོ་ཡོང་རྒྱུ་དང་མི་རིགས་དང་རྒྱལ་ཁབ་ལྷག་བསམ་རྣམ་དག་གི་ཞབས་ཞུ་སྒྲུབ་མཁན་གྱི་མི་དེ་འདྲ་ཡོང་པ་ཡིན་ན་ད་དེའི་མར་འཐེན་ཐོག་ལ་ང་ཚོ་གི་ཐབས་ཤེས་གཏོང་ནས། ད་ལྟའི་ང་ཚོ་རྒྱལ་ཁབ་ཀྱི་སྲིད་གཞུང་གཅིག་གི་ཐོག་ནས་ལས་ཀ་ལས་མཁན་ཡིན་ན་རེད། ཡང་ན་ཚོང་རྒྱག་མཁན་གྱི་དེ་འདྲ་གི་ཐོག་ནས་ཡིན་ན་ལས་ཀ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་རེད། ད་ལྟ་དེ་ལ་དངོས་གནས་དྲང་གནས་ཀྱི་ཡག་པོ་བྱེད་མཁན་དང་འཇོན་ཐང་ཡོད་མཁན་གྱི་མི་འདྲ་ཅིག་ཡར་སླེབས་འོང་དུས་ད་དེ་ལ་དངོས་གནས་བྱས་ན་ང་ཚོ་མི་རིགས་གཅིག་པ་རེད། ཨ་ནི་ཅིག་ཅི་ཟེར་དགོས་རེད་གོ་ཅིག་རྒྱལ་ཁབ་གཅིག་པ་རེད། ང་ཚོ་གི་རེ་བ་གཅིག་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མི་རིགས་ཅིག་ཡིན་ཚར་དུས་ཁོ་དེ་འདྲ་གི་མི་ཅིག་ཡོང་པ་ཡིན་ན་ང་ཚོ་གི་བསྟོད་བསྔགས་བྱས་ནས་མི་དེ་གང་ཐུབ་ཐུབ་གི་ཡར་བཀྱག་ཡག་གི་ཐབས་ཤེས་གཏོང་དགོས་རེད་བ། ཡིན་པ་ཡིན་ནའི་ང་ཚོ་བོད་མི་ནང་མང་པོ་ཅིག་ལ་གཤིས་ཀ་ངན་པ་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ད་དེ་འདྲ་གི་མི་ཅིག་ཡོང་དུས་མར་འབུར་འཇོམས་བྱས་ནས་མར་མནན་ཐུབ། ཨ་ནི་སོ་སོ་གི་མགོ་ལ་ཤོར་ན་བསམ་ནས་ཕྲག་དོག་འགྲན་སེམས་ཧ་ལས་པ་གི་ཤུགས་ཆེན། སྤྱིར་བཏང་བྱས་ན་འགྲན་སེམས་ཟེར་རྒྱུ་དེ་ཚོ་ཡོད་དགོས་རྒྱུ་དེ་གནད་འགག་རེད་བ། ཡིན་པ་ཡིན་ནའི་ང་ཚོ་གི་མི་མང་པོ་ཅིག་གི་འགྲན་སེམས་དེ་ཅི་རེད་ཟེར་དུས་ཙམ་པ་ང་སྔོན་འགྲོ་གི་ཁོ་མེད་པ་བཟོ་ཡ་ཡིན་ཟེར། མེད་པ་བཟོ་ཡ་ཡིན་ཟེར། མི་ཕར་ཤོར་ཕངས་པ་བཟོ་ཡ་ཡིན་ཟེར། དེ་འདྲ་གི་ཕྲག་དོག་ད་འགྲན་སེམས་ཁ་ཕྱིན་ཅི་ལོག་ག་ལ་ཁུར་ནས་ཨ་ནི་མི་དེ་མེད་པ་བཟོ་རྒྱུ། ད་མི་འཇོན་ཐང་ཅན་ཅིག་ཡོང་གི་ཡོད་ན་དེ་མེད་པ་བཟོ་རྒྱུ་རེད་མ་གཏོགས་ཨ་ནི་ཅིག་སོ་སོ་དེ་ལས་ལྷག་ཙམ་གི་འགྲོ་ཡ་ལ་ག་རེ་བྱེད་གི་འདུག་ཁོ་ག་འདྲ་བྱེད་གི་འདུག་ལས་ཀ་དེ་ལ་དམིགས་པ་བཏང་ནས་ཨ་ནི་སོ་སོ་ག་རེ་བྱེད་གི་འདུག་དེ་མ་ལྟ་བ་ཅིག་མི་ཕར་ཤོར་དེ་རྦད་དེ་རྩ་མེད་བཟོ་རྩ་མེད་བཟོ་ཡ་གི་ཨ་ནི་ཐབས་ཤེས་གཏོང་ནས། ད་མདོར་བསྡུས་ནས་བཤད་པ་ཡིན་ན་མར་རྐང་པ་འཐེན་ཡ་མི་ཡག་པོ་ཅིག་དང་འཇོན་ཐང་ཞིག་ཡོང་། དེས་ང་ཚོ་བོད་པ་ནང་ལོགས་མི་མང་པོ་ཅིག་ལ་གཤིས་ཀ་ཧ་ཅང་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་འདི་ང་ཚོ་བོད་པ་ཅི་ཟེར་དགོས་ཅིག་ཡར་རྒྱས་འགྲོ་རྒྱུ་དང་རྒྱལ་ཁབ་སྔོན་ཐོན་ཡོང་རྒྱུ་དང་དེ་འདྲ་གི་འཐབ་རྩོད་ཀྱི་ཐོག་ནས་བཤད་ན་གང་ཅིག་གི་ཐོག་ནས་བཤད་ན་རེད། འདི་ང་ཚོ་མི་རིགས་སྤྱི་ཡོངས་ལ་གནོད་སྐྱེལ་རྒྱུ་དང་དོ་ཕོག་བཟོ་རྒྱུ། ང་ཚོ་ལ་ཕན་ཐོགས་གང་ཡང་མེད་པའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ལ་དགེ་མཚན་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་བརྒྱ་ཆ་100་ནས་བཤད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་མི་མང་པོ་ཅིག་ལ་དེ་འདྲ་གི་ཞེན་ཆགས་ཧ་ཅང་ཆེན་པོ་རེད། དེ་ཡིན་དུས་ཙམ་པ་འདི་ཚོ་གི་ཐོག་ལ་ངེས་པར་དུ་ཅིག་སོ་སོ་ལ་ཞེན་ཆགས་དེ་འདྲ་ཡོད་པ་ཡིན་ན་དེ་ཅིག་སྤོང་ཐབས་བྱེད་རྒྱུ་དང་དེའི་གི་ལྡོག་ཕྱོགས་སུ་འགྲོ་བའི་ནས་ཨ་ནི་ཅིག་ང་ཚོ་མི་རིགས་དངོས་གནས་དྲང་གནས་ཀྱི་མི་སུ་འདྲ་ཅིག་ཅིག་འཇོན་ཐང་བྱུང་བའི་གི་དེ་འདྲ་གི་གནས་ཚུལ་བྱུང་ཡང་ད་གང་ཅིག་གི་རིག་གནས་གང་ཅིག་གི་ཐད་ནས་རེད། ད་དེ་ལ་ཅིག་རྒྱབ་སྐྱོར་བྱེད་ཡ་དང་། དེ་ལ་ཅིག་ཡར་འབུད་རྒྱག་གཏོང་ཡ་མ་གཏོགས་མར་འཐེན་ཡ་གི་བསམ་བློ་མེད་པ་བཟོ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་མི་འདུག་དེ་འདྲ་ཅིག་བྱེད་ཐུབ་སོང་བ་ཡིན་ན་ང་ཚོ་ལ་དངོས་གནས་དྲང་གནས་ཀྱི་རེ་བ་ཡོད་རེད། འཇོན་ཐང་ཡོད་རེད། ནུས་པ་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་གི་དེ་འདྲ་མ་བྱེད་ཁ་ཕྱིན་ཅི་ལོག་ག་ལོག་ད་ང་ཚོ་ནང་ཁུལ་དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོ་ལ་ཡར་རྒྱས་འགྲོ་རྒྱུ་རྩ་བ་ཉིད་ནས་མེད་པ་དེ་ད་གསལ་པོ་ཅིག་ཐུག་བསྡད་ཀྱི་འདུག་ཟེར་གྱི་འདུག་བ། དེ་འདྲ་གི་རྣམ་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་མི་མང་པོ་ཅིག་ལ་ཞེན་ཆགས་ཡོད་རྒྱུ་དེ་རེད། རང་རྒྱལ་གཞན་ཕངས་ཟེར་ཡོད་རྒྱུ་རེད་བ། སོ་སོ་མི་ཡག་པོ་ཅིག་ཡོད་པ་ཡིན་ན་དེའི་ལྷག་ཙམ་ག་འདྲ་འགྲོ་གི་འདུག་མི་དེ་ལ་སློབ་སྦྱོང་བྱས་ནས་སོ་སོ་གི་འབད་བརྩོན་བྱས་ནས་ཅིག་འགྲན་བསྡུར་བྱེད་ཡ་ཅིག་དེ་མ་རེད། ང་ཚོ་མང་པོ་ཅིག་ཅི་རེད་ཟེར་ན་ཁོ་ངེས་པར་དུ་ཕམ་དགོས། ང་རྒྱལ་དགོས་ཟེར། ཁོ་རྩ་མེད་བཟོ་ཡ་ལ་ཐབས་ཤེས་ག་འདྲ་གཏོང་དགོས་མ། ཁོ་ལ་ཡོན་ཏན་ཡོད་པ་དེ་ང་ཚོ་གི་ལེན་ཐུབ་ཡ་ལ་དེ་འདྲའི་གི་རྩ་བ་ཉིད་ནས་བསམ་བློ་འཁོར་ཐུབ་གི་མི་འདུག་དེ་ཡིན་ཙམ་པ་དེ་འདྲའི་གི་བྱེད་ད་མུ་མཐུད་ནས་འགྲོ་བ་ཡིན་ན་ང་ཚོ་མི་རིགས་དང་རྒྱལ་ཁབ་དངོས་གནས་དྲང་གནས་རེ་བ་ཡོད་མ་རེད་ལ། མ་འོངས་པ་ལ་ཡིན་ན་ང་ཚོ་རྗེས་ལུས་རྗེས་ལུས་ཀྱི་འགྲོ་རྒྱུ་རེད་མ་གཏོགས་པའི་གི་སྔོན་ཐོན་གྱི་རྒྱལ་ཁབ་ཡོང་ཐུབ་རྒྱུ་དང་ཅིག་དེ་འདྲ་གི་གནད་དོན་གང་ཡང་ཅིག་ཡོད་མ་རེད་ལ། ལྷག་པར་དུ་ང་ཚོ་འཐབ་རྩོད་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད། དེ་འདྲའི་ལས་ཀ་ངན་པ་མི་བྱེད་རྒྱུ་དེ་གནད་འགག་ཆེན་པོ་ཅིག་ལ་ཐུག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཨ་ནི་ཅིག་ང་ཚོ་གི་ངོས་འཛིན་བྱེད་ཐུབ་ཀྱི་འདུག་ཟེར། ང་ཚོ་མི་མང་པོ་ཅིག་ལ་དེ་འདྲ་ཡོད་དུས་ཨ་ནི་ཅིག་ཡོད་མཁན་ཚོ་སུ་ཡིན་ན་ངོས་འཛིན་ཐུབ་དགོས་ཡ་དང་དེ་ངོས་འཛིན་ཐུབ་པའི་གི་ཐོག་ནས་བཟོ་བཅོས་གཏོང་བ་ཡིན་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡོད་རེད་མ་གཏོགས་གནོད་སྐྱེལ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་བཤད་རྒྱུ་དེ་དེ་འདྲ་གི་གནད་འགག་ཆེན་པོ་གཅིག་རེད། དེ་དང་མཉམ་དུ་གཉིས་པ་རེ་སྐུལ་དེ་ཅི་ཞུ་རྒྱུ་ཡིན་ཟེར་དུས་ཙམ་པ་ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་ཡིན་ན་ཅིག་ཡར་མར་དཀྲུག་བསྡད་མཁན་གི་མི་འགའ་རེ་རེད། མང་པོ་ཡོད་མ་རེད། མང་པོ་ཡོད་མ་རེད། མི་ཁ་ཤས་ཅིག་ཡོད་རེད། མི་ཁ་ཤས་ཅིག་ཡིན་དུས་ད་དེ་ཚོ་གི་དཀྲོག་གཏམ་མང་པོ་ཅིག་བཟོ། ཨ་ནི་ཅིག་མི་དེ་ཚོ་གི་རིགས་མང་པོ་ཅིག་ལ་ཡིན་ན་དངོས་གནས་བྱས་ན་ད་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་ཅིག་བྱམས་སྙིང་རྗེ་ལྡན་མཁན་དང་ལས་རྒྱུ་འབྲས་བརྩི་མཁན། ངོ་ཚ་ཁྲེལ་ཡོད་མཁན་ཟེར་ནས་དེ་འདྲས་ཅིག་བཤད་བསྡད་དུས་ད་རང་ཉིད་ཡང་བོད་མི་རིགས་ཅིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་ཀྱི་འདུ་ཤེས་དེ་ཚོ་མ་ལོག་པར་ང་ཚོ་ལ་ཡོད་པའི་གི་ཁྱད་ཆོས་བཟང་པོ་དེ་རིང་ཁ་སང་འཛམ་བུ་གླིང་གི་མི་རིགས་དང་རྒྱལ་ཁབ་མང་པོ་ཅིག་ལ་མེད་བསྡད་པའི་གི་ང་ཚོ་ལ་བཟང་སྤྱོད་ཀྱི་ཆ་ཧ་ལས་པ་གི་ཚད་མཐོན་པོ་རེད། དེ་ང་རང་ཚོ་ལ་ལྟ་ས་ཡོད་པ་གི་དེ་རིང་ཁ་སང་ཅིག་ཆགས་ཡོད་རེད། དེ་ཡིན་ཙང་པ་ད་དེ་འདྲས་ཅིག་ང་ཚོ་ལ་ཡོད་མཁན་གྱི་མི་རིགས་ཅིག་ཡིན་དུས་དྲང་པོ་བཤད་ན་ཨ་ནི་ཅིག་དེ་འདྲས་མི་བྱེད་ཡ་སོ་སོ་གི་ཅིག་ང་ཚོ་ལ་ཡོད་པའི་གི་རིག་གཞུང་ཡོན་ཏན་འདི་རྒྱུན་འཛིན་བྱེད་ཡ་ལ་ཐབས་ཤེས་གཏོང་དགོས་རེད། དེ་ཡིན་པ་ཡིན་ནའི་དེ་ཚོ་མ་གཏོང་ནས་དེ་ཚོ་ཁ་ཤས་ཀྱི་ལོག་ག་ལ་བཤད་བསྡད་མཁན་གྱི་ང་ཚོ་བོད་མི་རེ་ཟུང་ཟེར་ན་མི་འདུག་འགའ་རེ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་རྣམ་པ་ཚོ་ཡིན་ན་ཅིག་དེ་འདྲས་མ་བྱེད་ཡ་ཅིག་ང་ཚོ་བཟང་པོ་ཡོད་པ་དེ་ལ་གཏོར་བཤིག་མ་གཏོང་ཡ། ཨ་ནི་ཅིག་བཟང་པོ་ཡོན་ཏན་ཡོད་པ་དེ་རང་ཉིད་ བོད་མི་ཅིག་ཡིན་པའི་ཆ་ནས་རྒྱུན་འཛིན་བྱེད་ཐབས་གནང་ནས་ཅིག་བཟོ་བཅོས་འདྲ་ཅིག་གཏོང་རྒྱུ་ཡིན་ན། ཅིག་རང་གཞན་ཚང་མ་ལ་ཕན་ཐོགས་མ་གཏོགས་གནོད་རྩ་བ་ཉིད་ནས་མེད་པའི་དེ་འདྲ་ཡིན་དུས། དེ་ཚོ་ཅིག་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་ཡ་ཅིག་དེ་འདྲ་ཅིག་རེད། དཀྲོག་གཏམ་བཤད་བསྡད་མཁན་མང་པོ་ཅིག་ཡོད་བསྡད་པ་རེད། ད་གནས་ཚུལ་མ་ཡིན་པ་ཅིག་ཡིན་པ་བཟོ་རྒྱུ་དང་། དེ་རྫུན་མ་བཤད། སྐད་ཆ་འདྲ་མི་འདྲ་བཤད། ངོ་ཚ་ཁྲེལ་མེད། དེ་ནི་ལས་རྒྱུ་འབྲས་ལ་མི་བརྩི། ད་དེ་འདྲ་བྱེད་མཁན་གྱི་མི་འགའ་རེ་གིས་དེ་ནས་སྤྱི་ཚོགས་ནང་ལ་ཕར་བཟོ་ཚུར་བཟོ། ཡར་དཀྲུག་མར་དཀྲུག་དེ་འདྲ་མང་པོ་ཅིག་བྱས་ནས། དེ་ནས་ང་ཚོ་སྤྱི་ཚོགས་ནང་ལ་དཔེ་མི་སྲིད་ཀྱི་འཁྲུག་ཆ་ཐེབས་རྒྱུ་དང་། དེ་འདྲ་གི་གནད་དོན་ང་ཚོར་ཁྱོན་ནས་མ་དགོས་ཡ། མི་རིགས་དང་རྒྱལ་ཁབ་གནོད་བྱེད་རྒྱུ་མ་གཏོགས་ཕན་རྩ་བ་ཉིད་ནས་མི་ཐོགས་ཡ་གི་དེ་འདྲ་གི་གནད་དོན་མང་པོ་བཟོ་བསྡད་མཁན་གྱི་ད་མི་རེ་ཟུང་ཅིག་མི་འདུག་ད་ང་ཚོ་ཟས་ངན་ཅིག་ཡིན་ན་ཨ་ནི་ཅིག་ཆི་ཟེར་གི་གོ། ནང་ལོགས་ད་ཅིག་གཟུགས་པོ་ནང་ལོགས་ཀྱི་ད་ཅིག་དབང་པོ་ཚང་མ་དཀྲུག་ཟེར་ཡ་ཅིག་ཡོད་རེད། མི་ངན་ཅིག་ཡིན་ན་ལུང་པ་ཕུ་མདའ་ཚང་མ་དཀྲུག་ཟེར་ཡ་གི་དེ་འདྲ་གི་ཡོད་རེད། ཨ་ནི་ཀུ་ཤུ་རུལ་འགྱོ་ཅིག་ཡིན་ན་ཀུ་ཤུ་མང་པོ་ཡག་པོ་འགའ་ཡོད་ཉིན་ན་བཙུགས་རྒྱབ་པས་ན་ཀུ་ཤུ་ཚང་མ་རུལ་ཐལ་འགྲོ་གི་དེ་འདྲ་གི་ཤུགས་རྐྱེན་ངན་པ་ཡོད་དེ་ལ། ད་དེ་ཡིན་དུས་ཙམ་པ་མི་ངན་པ་ཅིག་ཡིན་ན་མང་དྲགས་ན་མ་གཏོགས་ཉུང་དྲགས་ཡ་གི་དེ་འདྲ་གི་གནད་དོན་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་ཡང་མ་དཀྲུག་ཤིང་རྒྱན་མེད་མཁན་གྱི་མི་རེ་ཟུང་ཡོད་བསྡད་པ་དེ་ཚོ་ཡིན་ན་ང་ཚོ་ལ་མང་དྲགས་ཡ་མ་གཏོགས་ཉུང་དྲགས་ཡ་གང་ཡང་ཡོད་མ་རེད། ཕྱོགས་གཅིག་ནས་བཤད་ན་ང་ཚོ་མི་འབོར་ཧ་ཅང་གི་ཆུང་ཆུང་རེད། དེ་ཡིན་ཙམ་པ་དེ་ཚོ་མང་དྲགས་རྒྱུ་མ་ཉུང་དྲགས་རྒྱུ་མེད་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་དེ་འདྲའི་གི་དཀྲུག་ཤིང་གི་བཟོ་འོང་དུས་ཨ་ནི་ཅིག་ང་ཚོ་མང་པོ་འཁྲུག་ཆ་ཐེབས་རྒྱུ་གི་དེ་འདྲ་གི་གནད་དོན་གྱི་མང་པོ་ཅིག་རེད་བསྡད་གི་འདུག་བ། ང་ཚོ་བར་ལ་འགལ་ཟླ་མང་པོ་ཅིག་བཟོ་ནས། དེ་ཡིན་ཙམ་པ་ད་དེ་ཚོ་རིགས་དེ་ཨ་ནི་ཅིག་ང་ཚོ་མི་རིགས་ལ་གནོད་རྒྱུ་དང་ཅིག་ཆི་ཟེར་གི་རེད་གོ། ཅིག་ཕམ་ཁ་བཟོ་རྒྱུ་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད། དེ་ཡིན་ཙམ་པ་ཨ་ནི་དེའི་གི་ཐོག་ལ་ཅིག་ད་ལྟ་དཀྲུག་བསྡད་མཁན་དེ་ཚོ་ཡིན་ན་དངོས་གནས་དྲང་གནས་སོ་སོ་བོད་མི་རིགས་ཅིག་ཡིན་པའི་གི་ཆ་ནས་ཅིག་བསམ་བློ་གཏོང་དགོས་རྒྱུ་དང་། ཅིག་འགྱུར་བ་གཏོང་དགོས་རྒྱུ། ཅིག་བཟང་ཕྱོགས་ཀྱི་ཐོག་ལ་ཅིག་འགྲོ་དགོས་འདུག་དེ་ཚོ་གཏོང་བསྡད་མཁན་མང་པོ་ཅིག་འདྲ་ཡིན་ན་ཅིག་སོ་སོ་གི་ཁེ་ཕན་འདྲ་ཅིག་གི་ཆེད་དུ། ད་དེ་རིང་ཁ་སང་ཡིན་ན་ཅིག་སྤྱི་ཚོགས་དྲ་རྒྱ་དེ་ཚོ་གི་ཐོག་ནས་བེད་སྤྱོད་གཏོང་ཅིག་སྒོར་མོ་རག་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཅིག་ཡོང་གི་ཡོད། དེ་ཡིན་ཙམ་པ་ད་མང་པོ་ཅིག་གིས་དེ་འདྲ་གི་རག་ཐབས་ཆེད་དུ་ཅིག་རྒྱ་ཁྱབ་ཇེ་ཆེར་འགྲོ་ཡག་གི་ཆེད་དུ་དེ་གནས་ཚུལ་མང་པོ་ཅིག་རྫུན་མ་བཟོ། ད་དེ་ལས་རྫུན་མ་བཟོ་འདི་དེ་ལ་མི་གཞན་པ་གི་ཅིག་ཆི་ཟེར་གི་རེད། དོ་ཁུར་འདྲ་ཞིག་མང་པོ་ཅིག་ལན་འདྲ་རྒྱབ། ཕར་རྒྱབ་ཚུར་རྒྱབ་བྱས་དེ་ཁྱབ་བསྒྲགས་མང་པོ་འགྲོ། དེ་ལྟ་མཁན་མང་པོ་རག་དེ་འདྲ་གི་གནས་ཚུལ་གི་ཐོག་ནས་མཐའ་མ་དེར་སོ་སོ་ལ་ཅིག་རག་ཡོང་གི་ཡོད་རེད། དེ་སོ་སོ་གི་ཁེ་ཕན་གཏོང་ནས་དེ་ནས་ང་ཚོ་མི་རིགས་ལ་གྱོང་ཆི་སྤྲད་གི་འདུག་ང་ཚོ་མི་རིགས་ལ་བརྡབ་གསིག་ག་རེ་བཟོ་གི་འདུག་ཟེར། དེ་འདྲའི་བསམ་བློ་རྩ་བ་ཉིད་ནས་མི་གཏོང་ཡག་གི་ད་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ། ཅིག་རང་དོན་ཚ་བོ་གི་བསམ་བློ་དེ་འདྲ་ཅིག་ཁུར་ནས་ང་ཚོ་མི་སོ་སོ་གི་སྒེར་གྱི་དོན་དག་གི་ཆེད་དུ་མི་རིགས་དང་རྒྱལ་ཁབ་ལ་རྦད་དེ་གནོད་བྱེད་ཡག་གི་འདི་འདྲ་གི་ལས་ཀ་ལས་དེ། དེ་ཚོ་ཡིན་ན་ཧ་ལས་པ་གི་ཐོར་སྐྱོ་བོ། ལྷག་པར་དུ་ང་ཚོ་བོད་མི་རིགས་ཅིག་ཡིན་པའི་ཆ་ནས། དེ་ཡིན་དུས་ཙམ་པ་དེ་ཚོ་ལ་ངེས་པར་དུ་ཅིག་བསམ་གཞིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་འདུག་ཟེར། དཀྲུག་ཤིང་རྒྱག་མཁན་ཡིན་ན་ཨ་ནི་ཅིག་ད་བོད་མི་རིགས་ལ་ཅིག་ཕན་མ་ཐོགས་ན་གནོད་མ་བྱེད་ཡ་ལས་ཀ་བྱེད་རྒྱུ་ཟེར་ཡ་དེ་རང་ཉིད་ད་རེས་བཤད་པ་འདི་ལ་བོད་མི་རིགས་ཀྱི་བཤད་པ་གི་ཅིག་དེ་འདྲ་ཅིག་གནད་དོན་གྱི་ཐོག་ནས་བཤད་པ་ཡིན་ན་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར། དེ་དང་མཉམ་དུ་ལས་ད་དཀྲོག་གཏམ་བཟོ་མཁན་ཚོ་ཁ་ཤས་མ་ཞིག་ཡོད་མ་རེད་དེ། ད་དེ་ཚོ་གི་རིགས་སྤྱི་ཚོགས་དྲ་རྒྱ་ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་རེད། སྤྲང་མོ་ཅིག་ཕར་ཕྱོགས་ཚུར་ཕྱོགས་བྱས་བསྡད་ཡ་དེ་སུ་རེད་ཟེར་དུས་ཙམ་པ་ད་དེ་ཚོ་དཀྲོག་གཏམ་བཟོ་མཁན་དེ་ཚོ་ཉུང་ཉུང་མ་གཏོགས་མེད་པ་ཡིན་ན་ཀྱང་ད་དེ་ཚོ་གི་ཅིག་བཟོས་ཀྱང་ཆོག་དེ་ཚོ་ཡར་མར་སྤེལ་མཁན་གྱི་ང་ཚོ་བོད་པ་ནང་ལོགས་དཔེ་མི་མང་པོ་ཡོང་གི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཡི་རང་བཞིན་གྱི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ང་ཚོ་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོ་མཁན་གྱི་རང་བཞིན་གྱི་ཅིག་གྲས་ཅིག་ཆགས་འགྲོ་གི་འདུག་ད་ཕག་པ་དང་ཞྭ་གཞུང་ཟེར་ནས་ཟེར་ཡ་ཡོད་རེད་བ། མི་དངོས་སུ་བྱེད་མཁན་དང་དངོས་སུ་མ་བྱས་པ་དེ་གི་ཤུགས་རྐྱེན་གྱི་མདུན་ནས་ཡོང་མཁན་ཟེར་ནས། ད་དེ་ཚོ་ཡིན་ན་ཨ་ནི་ཅིག་དཀྲོག་གཏམ་བཟོ་མཁན་གྱི་འདྲ་མི་འདྲ་སྤེལ་མཁན་སྤེལ་ཡོང་དུས་དེ་ཚོ་ཨ་ནི་ཅིག་ཡར་མར་ཅིག་བརྒྱུད་སྐུར་བྱས་ནས་མི་མང་པོ་གི་ང་ཚོ་བོད་མི་མང་པོ་བཤད་བསྡད་པ་དེ་འདྲ་བྱུང་། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་སྤྱི་ཚོགས་ནང་ལ་བརྡབ་གསིག་བཟོ་མཁན་གྱི་ཡང་ཅིག་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་དཀྲོག་གཏམ་བཟོ་མཁན་དེ་ཚོ་ག་རེ་བཟོས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་མང་པོ་མེད་རེད། མི་ཉུང་ཉུང་རེད། དེ་ཡིན་ཙམ་པ་ད་དེ་ལ་ཡ་ལན་མ་བྱས་ང་ཚོ་མི་གཞན་པ་ཚོ་གི་ཅིག་ཡར་མར་མ་གཏོང་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་བྱས་པ་ཡིན་ན་དེ་ཚོ་རྒྱ་ཁྱབ་ཆེར་འགྲོ་ཐུབ་མ། རྒྱ་ཁྱབ་འགྲོ་མ་ཐུབ་སོང་བ་ཡིན་ན་ང་ཚོར་ཏོག་ཙམ་གི་བརྡབ་གསིག་བཟོ་ཐུབ་མ་རེད། ང་ཚོར་རྙོག་དྲ་བཟོ་ཐུབ་མ་རེད། དེ་ཡིན་ཙམ་པ་དེ་འདྲ་གི་ཅིག་ཡར་མར་སྤེལ་དེ་ནས་ཅིག་གཙང་རེད་ཟེར་མཁན་ཆོ་མེད་འཇོག་གི་སྐད་ཆ་མི་རིགས་དང་རྒྱལ་ཁབ་ལ་གནོད་རྒྱུ་མ་གཏོགས་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་དེ་ཚོ་ཧྲིལ་བོ་ཅིག་ཕྱོགས་བསྒྲགས་ཡར་མར་གཏོང་བསྡད་ཀྱི་འདུག་བ། དེ་འདྲ་གི་མི་མང་པོ་གི་གཏོང་ནས་ཐབས་ཤེས་དང་ད་དེ་ཚོ་རིགས་དེ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་མི་རིགས་དང་རྒྱལ་ཁབ་ལ་བསམ་བློ་གཏོང་མཁན་གྱི་ཡིན་ན་གཟབ་གཟབ་བྱེད་དགོས་རྒྱུ། དེ་ཚོ་མ་བྱེད་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ། དེ་བྱས་པ་ཡིན་ན་ཁྱོད་རང་བོད་མི་རིགས་ལ་ཅིག་ཕན་ཐོགས་གི་མེད་ན་ཀྱང་གང་ལྟར་གནོད་མི་བྱེད་ཡ་གི་འགན་ཅིག་འཁུར་གི་ཡོད་པའི་གི་དེ་འདྲ་གི་གནད་དོན་ཅི་ཟེར་གི་རེད་གོ། ད་ཛ་དྲག་ཆེན་པོ་ཅིག་ཆགས་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཡིན་དུས་ཨ་ནི་ཅིག་ཅི་ཟེར་གི་རེད་གོ། དེ་ཚོ་ཚང་མ་གནས་ཚུལ་ཅིག་སྤེལ་ཡོང་དུས་དེ་ཚོ་ཚང་མ་སྤྱི་ཚོགས་དྲ་རྒྱ་ཡོད་མཁན་ཚང་མ་ལ་ངོས་སྦྱོར་བྱེད་ཡོང་གི་འདུག་བ། དེ་ཚོ་ཚང་མ་ཁོ་རང་ཁོ་རང་ནང་ལོགས་ནས་རང་འགུལ་གི་ཐོག་ནས་བྱེད་ཡོང་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ཨལ་གོ་རི་ཐམ་ལབ་ཡ་དེ་ད་དེ་གི་བརྒྱུད་སྤེལ་བྱེད་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ད་ནི་མི་མང་པོ་ཞེ་པོ་ཅིག་ལ་ཁྱབ་ནས་དེ་ནི་གཞན་པ་དེ་ཚོ་གི་ཡར་མར་གཏོང་དེ་འདྲ་འདྲ་འགྲོ་དུས་གཏོང་མཁན་དེ་ཚོ་རང་བཞིན་གྱི་དཀྲུག་ཤིང་ནང་ལོགས་ལ་ཚུད་ཀྱི་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་གི་གནད་དོན་རེད། དེ་ཡིན་ཙམ་པ་ཨ་ནི་ཡར་མར་གཏོང་མཁན་རྣམ་པ་ཚོ་ཡིན་ན་དེ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཚོ་གི་རིགས་དཀྲུག་ཤིང་དང་དཀྲུག་ཤིང་ཟེར་ཡོང་དུས་ཙམ་པ་ད་དཀྲུག་ཤིང་ཟེར་ཡ་འདྲ་དང་ཁ་བཏང་ཡ་ཟེར་ལེ་འདྲ་དང་ད་དེ་ཚོ་ཡིན་ན་གཙོ་བོ་རྒྱུ་མཚན་མེད་པ་དང་མི་ལ་སྐྱོན་བརྗོད་བྱེད་རྒྱུ་དང་དེ་ནི་ང་ཚོ་བར་ལ་སྐྱག་རྫུན་བཤད་རྒྱུ་དང་འགལ་ཟླ་བཟོ་ནས་ཕར་ཚུར་ང་ཚོ་ནང་ཁུལ་བོད་མི་ནང་ཁུལ་ ད་དེ་འདྲ་རེད་མ་གཏོགས་གཞན་ང་ཚོ་རྒྱལ་སྤྱི་ནང་ལ་ཕར་བལྟས་ནས་ད་ང་ཚོ་བོད་མི་རིགས་ཀྱི་གནད་དོན་དེ་ག་འདྲ་ཟེར་ནས་ཁུབ་ཟེར་ཡག་གི་གླེང་ཐུབ་ཡག་གི་རྩ་བ་ཉིད་ནས་གནད་དོན་ཡོང་གི་མི་འདུག་བ། དེ་ག་རེ་བྱས་ནས་ང་ཚོ་ཚུར་ཁ་ལོག་ནང་ལ་ང་ཚོ་འདི་འདྲ་ཟེར་ནས་ཅིག་དཀྲུག་བསྡད་པ་ཡིན་ན་ད་དེའི་ཕན་ཐོགས་ག་རེ་འདྲ་ཅིག་འདུག་རང་རང་སོ་སོ་གི་ཁེ་ཕན་ཆུང་ཆུང་ཅིག་གི་ཆེད་དུ་མི་རིགས་དང་རྒྱལ་ཁབ་ང་ཚོ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་ཚང་མ་གཅིག་ཡིན་པའི་གི་འདུ་ཤེས་གཅིག་ཡིན་པའི་གི་བླ་མ་གཅིག་ཡིན་པའི་གི་འདི་འདྲའི་གི་མི་རིགས་གཅིག་ལ་སོ་སོ་གི་ཁེ་ཕན་ཆེད་དུ་དེ་ཚོ་ལ་གནོད་པ་ཞིག་བསྡད་པ་ཡིན་ན་ཡ་སོ་སོ་སེམས་ཀྱི་བཟོད་ས་རེད་མ་རེད། དེ་ཚོ་ལ་བསམ་བློ་གཏོང་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་ཟེར་འགན་འཁུར་དགོས་འདུག་ཟེར་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་དེ་ཡིན་ཙམ་པ་ལྷག་པར་དུ་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་ཅི་ཟེར་གི་རེད་སྐུ་རྫུན་ཁྲག་སོང་དངོས་གནས་དྲང་གནས་ཀྱི་དེ་འདྲ་གི་ལ་ཧ་ཅང་གི་ཅིག་ནན་པོ་བྱེད་མཁན། ངོ་ཚ་ཁྲེལ་ཡོད་མཁན། ལས་རྒྱུ་འབྲས་བརྩི་མཁན། བྱམས་སྙིང་རྗེ་ལྡན་མཁན་ཟེར་ཡ་ཅིག་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་ང་ཚོ་ལ་རྒྱུད་ལས་ཧ་ལས་པ་གི་ཤུགས་ཆེན་པོ་ཡོད་དེ་ལས་རེད། དེ་ནི་ཁོར་ཡུག་དང་གནས་སྟངས་མང་པོ་ཅིག་གི་རྐྱེན་པས་གི་ད་མི་འགའ་རེ་ཅིག་གི་ཅིག་དཀྲུག་ཤིང་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེ་ཚོ་ལས་འོ་ནི་ཅིག་དཀྲུག་ཤིང་རྒྱག་མཁན་ཚོ་ཡིན་ན་དངོས་གནས་གཟབ་གཟབ་ཏན་ཏན་མི་རིགས་དང་རྒྱལ་ཁབ་ལ་བསམ་བློ་གཏོང་དགོས་རྒྱུ་དེ་གནད་འགག་ཅིག་རེད་པ་མ་ཟད་དེ་འདྲའི་གི་རིགས་རྒྱུད་སྤེལ་བྱེད་མཁན་གི་མི་དེ་ཚོ་དེ་བས་ཀྱང་གཟབ་གཟབ་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ང་ཚོ་ངན་པ་དེ་ཚོ་ཕར་དོར། བཟང་བ་དེ་ཚོ་ཚུར་ལེན། དེ་ནས་ང་ཚོ་བོད་མི་ནང་ཁུལ་ལ་ཅིག་སྟབས་ཀྱིས་ཆིག་སྒྲིལ་གང་ཐུབ་ཐུབ་བཟོ་ཐུབ་རྒྱུ་གི་ཆེད་དུ་ནས་ཤུགས་རྒྱག་རྒྱུ། དེ་རེད་མ་གཏོགས་པའི་ཆིག་སྒྲིལ་ལ་གནོད་པ་དང་མི་རིགས་དང་རྒྱལ་ཁབ་ལ་གནོད་པའི་གི་ལས་ཀ་ཡིན་ན་དེ་ཚོ་ཕར་དོར་ཐུབ་ཀྱི་ཅིག་ང་ཚོ་མི་རིགས་འདི་གི་ཅིག་མི་མང་ཚོ་གི་འགན་ཁུར་དེ་འདྲ་ཅིག་བྱས་པ་ཡིན་ན། དེ་ནས་ང་ཚོ་ལ་རེ་བ་ཡོད་རེད། ང་ཚོ་རེ་བ་འགྲུབ་རྒྱུ་དེ་ད་བཤད་མི་དགོས་རྒྱུ་དེ་རེད་ཟེར་ན་མི་འདུག་དེ་འདྲའི་གི་ནུས་པ་ཆེན་པོ་ཅིག་ང་ཚོ་ལ་ཡོད་རེད། ད་དེ་མ་ཡིན་པ་ལྡོག་ཕྱོགས་ལ་ང་ཚོ་སོང་བ་ཡིན་ན་ང་ཚོ་སུ་གཅིག་ལ་ཁེ་ཕན་ཡོད་མ་རེད། ང་ཚོ་མི་རིགས་དང་རྒྱལ་ཁབ་ལས་ནག་པོ་བཟོ་རྒྱུ་དང་མི་རིགས་དང་རྒྱལ་ཁབ་གནོད་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད་ལ། ཨ་ནི་ལྷག་པར་དུ་འཛམ་གླིང་སྤྱི་ཡོངས་ནས་བལྟ་བ་ཡིན་ན་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་གི་མདུན་ནས་ངོ་ཚ་བའི་གི་ལས་ཀ་བྱ་སྤྱོད་ངན་པ་ཅིག་རེད་མ་གཏོགས་གང་ཡང་ཅིག་ཡོད་མ་རེད། དེ་ཙམ་པ་དེ་ཚོ་གི་ཐོག་ལས་ང་ཚོ་ཚང་མ་གི་བསམ་གཞིག་བྱས་པའི་གི་ཐོག་ནས་ད་ལྷག་པར་དུ་2026ལོ་ལས་ད་ཆེས་གལ་གནད་ཆེ་བའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་ཡོང་དུས་ད་དེ་ཚོ་ཡིན་ན་ཐད་ཀར་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་གི་འགན་འཁུར་བྱེད་མཁན་གྱི་སྲིད་དོན་གྱི་ཐོག་ནས་བཤད་ན་ད་འགན་འཁུར་བྱེད་མཁན་གྱི་ཆེས་མི་སྣ་གལ་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཡོང་དུས་འདི་ཚོ་གི་ཐད་ལ་ང་ཚོ་བསམ་གཞིག་བྱས་པའི་གི་ཐོག་ནས་གཙོ་བོ་དེ་མི་རིགས་དང་རྒྱལ་ཁབ་ལ་ངོ་མ་ཕན་སུ་གི་ཐོགས་ས་རེད། འདི་གདམ་པ་ཡིན་ན་ག་འདྲ་རེད་ས་རེད་ཟེར་མི་རིགས་དེ་གི་ཐོག་ལ་རྒྱུས་ལོན་བྱས་པའི་ཐོག་ནས་ཁོང་ཚོ་དེ་གདམ་སོང་ང་ཡི་དེ་གདམ་གི་ཡིན་ཟེར་དེ་འདྲ་གི་མ་ཡིན་པ་རང་ཉིད་སོ་སོ་གི་འདི་ལ་ཞིབ་འཇུག་བྱས་པའི་ཐོག་ནས་མི་དེ་གི་འཇོན་ཐང་དང་རྒྱབ་ལྗོངས་ག་འདྲ་ཅིག་ཡོང་གི་འདུག་དེ་ཚོ་ལ་ང་ཚོ་བསམ་བློ་གཏོང་བའི་ཐོག་ནས་ཨ་ནི་གདམ་འཐུ་བྱས་ནས་ང་ཚོ་དམངས་གཙོ་གི་བརྒྱུད་རིམ་ཆེན་པོ་ཆ་ལག་ཆ་ཚང་ཡོད་པའི་ཐོག་ནས་ཡིན་དུས་ཨ་ནི་དམངས་གཙོ་གི་ཐོབ་ཐང་ཡོད་པ་ནང་བཞིན་གྱི་འགན་དེ་ཨ་ནི་འཁུར་ཐུབ་བྱས་ནས་ང་ཚོ་གི་སྲིད་སྤྱི་གཉིས་དེ་གཅིག་གདམ་འཐུ་བྱས་པ་ཡིན་ན་ད་ཧ་ཅང་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་དེ་འདྲ་ཅིག་ཆགས་ལེ་རེད་མ་གཏོགས་ད་ང་ཚོ་ཤོག་ཁག་དང་ང་གི་ལུང་ཚན་དེ་གཅིག་གཅིག་གཉིས་གཉིས་ཡིན་མི་དེ་ལ་འཇོན་ཐང་ཡོད་ན་མེད་ལ་མེད་པ་ཡིན་ན་ཀྱང་དེ་གདམ་རྒྱུ་གི་ཐབས་ཤེས་དང་དེ་འདྲ་གི་ང་ཚོ་འདྲ་མི་འདྲ་བྱེད་མི་ལ་ཨ་ནི་ཅིག་གོ་ལོག་རྒྱག་ནས་ཤུགས་རྐྱེན་ངན་པ་སྤྲད་རྒྱུ་གི་དེ་འདྲ་གི་གནད་དོན་བྱས་ནས་ང་ཚོ་ཅིག་བྱས་བསྡད་པ་ཡིན་ན་དེ་གཙོ་བོ་སོ་སོ་རང་ཉིད་ཀྱི་ཤོག་ཐོག་ཏུ་དེ་ཚོ་ལ་ཁེ་བཟང་ཙམ་ཅིག་མ་གཏོགས་མི་རིགས་དོན་ངོ་མ་ཐོག་ནས་བཤད་ན་མི་རིགས་རྒྱལ་ཁབ་གནོད་རྒྱུ་མ་གཏོགས་གང་ཡང་ཅིག་ཡོང་གི་ཡོད་མ་རེད། དེ་ཡིན་ཙམ་པ་གཙོ་བོ་དེ་ང་ཚོ་དྲང་བདེན་གྱི་ཟེར་རྒྱུ་དེ་གོང་དུ་བཀུར་ཐུབ་པའི་ཐོག་ནས་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་གནད་དོན་དེ་གལ་ཆེ་ཤོས་འཛིན་པའི་ཐོག་ནས་ཨ་ནི་ང་ཚོ་བསམ་བློ་དང་བསམ་གཞིག་བྱེད་འགན་ཅིག་འཁུར་བ་ཡིན་ན་ང་ཚོ་ལ་དངོས་གནས་དྲང་གནས་ཀྱི་དགེ་མཚན་ཆེ་བའི་གི་མཇུག་འབྲས་ཡོང་རྒྱུ་ཡོད་རེད་བསམ་གྱི་འདུག་འོ་དེ་ཡིན་ཙམ་པ་རྣམ་པ་ཚང་མ་གི་འདི་ལ་ཐུགས་བསམ་བཞེས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་དེ་ཞུ་རྒྱུ་ཡིན། དེ་ཡིན་ཙམ་པ་རང་ཉིད་ནས་འགོ་བཙུགས་ནས་རྣམ་པ་ཚང་མ་གི་འདི་ལ་ཤུགས་རྒྱོབ་པ་ཡིན་ན་ང་ཚོ་ལ་དངོས་གནས་དྲང་གནས་ཀྱི་རེ་བ་ཙམ་མ་ཡིན་པ་རེ་བ་དེ་མངོན་འགྱུར་ཡོང་ཡ་ལ་དེ་ང་ཚོ་ལ་དངོས་གནས་དྲང་གནས་ཀྱི་སྟོབས་ཤུགས་ཅིག་ཡོད་པ་རེད་ཟེར་བ་དེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།